དེའི་ཁ་སོ་བྱིས་པ་གཉིས་སྣང་ཟེར་དེ་རེད་པ། ཆོས་བརྒྱད་བུང་བའི་རོལ་རྩེད་ལ་ཆགས་པའི་ཀུན་རྟོག་སྤྲོས་པའི་ཉི་འོད་ནུབ་ཟེར་དེ་རེད། རེད་པས། རེད་པ། འོ་དེ་རེད། འོ་ད་ཡིན་དུས་རྗེ་བཙུན་རེད་མདའ་བ་ཞུ་དགོས་རེད་པ། བྱིས་པའི་དུས་ཚོད་ལས་ཟེར་རེད་པ། ཆོས་བརྒྱད་ཀྱི་བུང་བའི་རོལ་རྩེད་ལ་ཆགས་པའི་ཀུན་རྟོག་གི་སྤྲོས་པའི་རེད་པ། ཉི་འོད་ནི་ནུབ་ཟེར་རེད་པ། འཇིག་རྟེན་ཆོས་བརྒྱད་རེད་པ། ཆོས་བརྒྱད་ལ་ཆགས་པའི་རྣམ་རྟོག་དེ་ཁྱོན་ནས་ཡོད་མ་རེད་གསུངས་འདུག་དོན་དག་ལ། རྣམ་རྟོག་ཉི་མ་དེ་ནུབ་ཚར་རེད། དཔེ་དེ་བྱ་ཞུ་བ། རེད་པ། འཇིག་རྟེན་ཆོས་བརྒྱད་བྱས་ཆོག་རེད་པ། འཇིག་རྟེན་ཆོས་བརྒྱད་བྱས་པ་ན་ཁོ་རྣམ་རྟོག་མང་པོ་ཞེ་པོ་འཆར་ཡོང་གི་རེད་པ། འོ་དེའི་སྤྲོས་པ་དེ་གྱད་དེ་རེད་པ། སྤྲོས་པའི་ཉི་མ་དེ་གྱད་བཞུད་ཚར་རེད། མེད་རེད། ད་དེ་ནས་ག་རེ་བྱས་རེད་ཟེར་ན། ཆགས་སྡང་འབྱུང་པོའི་བྱ་ཚོགས་རྒྱུ་བའི་བདག་འཛིན་མུན་པའི་སྨག་རུམ་ནི་སངས་གསུངས་འདུག་ག། ད་ཆོས་བརྒྱད་དེ་མེད་པ་ཡིན་ཙང་རེད་པ། ཆགས་སྡང་དེ་ཡོང་གི་ཡོད་མ་རེད། ཡོང་གི་མ་རེད་པ། ཆོས་བརྒྱད་ཀྱི་རེད་པ། ལྟ་བ་དེ་མེད་དུས་ཙང་ནས་ཨེ་ནི་ཆགས་སྡང་ཡོང་གི་རེད་པ། འོ་ཆགས་སྡང་གི་རེད་པ། ཆགས་སྡང་འབྱུང་པོའི་བྱ་ཚོགས་དེ་གྱད་རེད་པ། རྒྱུ་ཡག་གི་རེད་པ། འོ་བདག་འཛིན་མུན་པའི་སྨག་རུམ་ནི་སངས་སོང་བ། ད་ཆགས་སྡང་ནི་ག་པར་དཔེ་བཞག་འབྱུང་པོའི་བྱ། འབྱུང་པོའི་བྱ་ཟེར་ན། འུག་པ་མ་རེད། འུག་པ་རེད་འུག་པ། འབྱུང་པོའི་བྱ་ཟེར་ན་འུག་པའི་མིང་རེད་པ། འུག་པ་རེད་རེད་པ། འོ་ད་འབྱུང་པོའི་བྱ་ཚོགས་རྒྱུ་བའི་རེད་པ། བདག་འཛིན་སྨག་རུམ་ནི་སངས་སོང་རེད་པ། ད་དུང་བཞག་ཡོང་དུས་རེད་པ། ཆོས་བརྒྱད་སྤངས་པ་ཡིན་ཙང་ཞེ་སྡང་ཆགས་སྡང་ཡོང་མ་རེད་གསུངས་རེད་པ། རེད་པ། ད་ཆགས་སྡང་མེད་དུས་ཙང་ནས་བདག་འཛིན་ཤུགས་ཆེན་པོ་ཡོང་མ་རེད། དེ་གསུངས་འདུག་ག། ད་དཔེར་བྱ་ཡིན་དུས་རེད་པ། ཉི་མ་དེ་ཕར་ནུབ། ནག་ཁུང་ཆགས་རེད་པ། ནག་ཁུང་ཆགས་སོང་ན་ག་རེ་བྱེད་ཀྱི་རེད། འུག་པ་དེ་ལངས་དགོས་རེད་པ། འུག་པ་དེ་རྒྱུག་འགྲོ་དགོས་རེད་པ། རེད་པ། འུག་པ་དེ་རྒྱུག་ད་ཡོང་དུས་ཅི་ནས་ག་རེ་བྱེད། ནམ་ལངས་འགྲོ་དགོས་རེད་པ། རེད་པ། བྱས་ན་བདག་འཛིན་གྱི་མུན་པའི་རེད་པ། ནག་ཁུང་དེ་སངས་པ་རེད་གསུངས་འདུག་ནག་ཁུང་མེད་པ་ཆགས་པ་རེད། སྨག་རུམ་དེ། བདག་འཛིན་སྨག་རུམ་དེ་རེད་པ་སངས་མེད་པ་ཆགས་རེད་པ། ཐུབ་བསྟན་གངས་རིའི་རི་སུལ་སྐྱོང་བའི་རྣམ་དཔྱོད་སྡུག་བསྔལ་ལུས་ཅན་ཡོངས་སུ་རྫོགས། རེད་པ། ཐུབ་བསྟན་རི་སུལ་སྐྱོང་བའི་རེད་པ། ཐུབ་བསྟན་གྱི་རེད་པ། ཐུབ་པའི་བསྟན་པའི་གངས་ཀྱི་རི་སུལ་སྐྱོང་ཡག་གི་རེད་པ། གངས་རི་དེ་སྐྱོང་ཡག་གི། གངས་རི་དེ་སྐྱོང་ཡག་གི། རྣམ་དཔྱོད་སྡུག་བསྔལ་ལུས་ཅན་ཡོངས་སུ་རྫོགས་སུ་རེད་པ། རྣམ་པར་དཔྱོད་པའི་ཤེས་རབ་ཀྱི་རེད་པ། རྣམ་པར་དཔྱོད་པའི་ཤེས་རབ་ཀྱི་རེད་པ། སྡུག་བསྔལ་ལུས་ཅན་ཡོངས་སུ་རྫོགས་སུ་རེད་པ། གདོང་ལྔ་དེ་སེང་གེ། གདོང་ལྔ་པ་ཟེར་ན་སེང་གེའི་མིང་རེད་པ། ཅེས་གསུངས་པ་དེ། དོན་དག་ང་ཚོས་ག་རེ་ཟེར་གྱི་རེད། མངོན་བརྗོད། མངོན་བརྗོད་ཀྱི་མིང་རེད་པ། ང་ཚོས་སྐྱབས་དེ་དེ་འདྲའི་ནང་བྲིས་དེ་འདྲ་ཟེར་བ། རེད་པ། བཤད་པའི་སིདྡྷི་གདོང་ལྔས་བཏེགས་པའི་ཁྲིའི་དྲུང་དུ་ཟེར་བ། གདོང་ལྔས་བཏེགས་པ་ཟེར་ན་སེང་གེ་ཡར་བཀྱགས་ཤིང་བཞུགས་ཁྲི་དེ་ཚོ་ཡར་སེང་གེ་འདྲ་ཞིག་བཀྱགས་ཤིག་འདུག་ག། འོ་དེ་རེད། འོ་ཐུབ་བསྟན་རི་སུལ་སྐྱོང་བ། ཨེ་ནི་བདག་འཛིན་མུན་པ་དེ་སངས་ཡོང་དུས་ཐུབ་བསྟན་བསྐྱང་གི་རེད་ཟེར་བ། ཐུབ་པའི་བསྟན་པ་བསྐྱང་གི་རེད། ཐུབ་པའི་བསྟན་པ་བསྐྱང་ཡག་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་རེད་པ། རྣམ་དཔྱོད་ཀྱི་ཤེས་རབ་དགོས་རེད། དེ་རྣམ་དཔྱོད་ཤེས་རབ་དེ་ནི་ཆ་ཚང་རྒྱས་ཡོད་རེད་ཟེར་བ། ཨེ་ནི་སེང་གེའི་རེད་པ། ལུས་རྩལ་དེ་ཡང་ཆ་ཚང་རྒྱས་ཡོད་རེད། རེད་པ། ཐུབ་པའི་བསྟན་པ་དེ་སྐྱོང་ཡག་ལ་རེད་པ། ཐུབ་བསྟན་གངས་ཀྱི་རི་སུལ་དེ་རེད་པ། གངས་རི་དེ་སྐྱོང་ཡག་ལ་སེང་གེ་ལུས་རྩལ་ཆ་ཚང་རྫོགས་དགོས་རེད་པ། གཞན་དེ་བ་འདྲ་མ་འདྲ་བྱུང་འཛིང་ཐུབ་མ་རེད་པ། སེང་གེ་ཆུང་ཆུང་ཡིན་ན་འཛིང་ཐུབ་འགྲོ་གི་མ་རེད་པ། གངས་རི་དེ་བ་གཅན་གཟན་འདྲ་མི་འདྲ་སླེབས་སོང་ན་རེད་པ། སེང་གེ་ལུས་རྩལ་ཆ་ཚང་རྫོགས་སོང་ཁོ་འཛིང་ཐུབ་རེད་པ། འོ་དེ་དཔེ་འདུག་བྱ་གི་འདུག་པ། ཐུབ་བསྟན་གངས་རིའི་རི་སུལ་སྐྱོང་བའི་རྣམ་དཔྱོད་སྡུག་བསྔལ་ལུས་ཅན་ཡོངས་སུ་རྫོགས། སྲིད་གསུམ་དྲི་ཟའི་གྲོང་ཁྱེར་ལྟར་ཟིན་ནས། སྲིད་པ་གསུམ་དེ་རེད་པ། ང་ཚོ་ག་རེ། སྲིད་པ་གསུམ་རེད་པ། ག་རེ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་མ་རེད། འོ་རེད། ས་འོག་ས་བླ་ས་གནས་གསུམ། སྲིད་པ་གསུམ་འོ་རེད། དེ་ཁམས་གསུམ་རེད་པ། ས་འོག་ས་བླ་ས་གནས་གསུམ་དེ་རེད་པ། སྲིད་པ་གསུམ་རེད་པ། སྲིད་པ་གསུམ་དེ་རེད་པ། དེའི་སོར་ཚིག་ཡོད་རེད་ཟེར་དོ། དྲི་ཟའི་གྲོང་ཁྱེར་ནང་བཞིན། ཡིད་བརྟན་མེད་པ་ཅིག་རེད་པ། དྲི་ཟའི་གྲོང་ཁྱེར་ནང་བཞིན་སྲིད། རྒྱལ་སྲས་སྒྱུ་མའི་རྣམ་རོལ་གྱི་སྤྱོད་པ་ཞིག་འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་རེད་པ། བྱང་ཆུབ་སེམས་དཔའི་ སྒྱུ་མའི་རྣམ་རོལ་ཞེས་སོ། རྒྱལ་སྲས་ཆེན་པོའི་རོལ་པ་སྤྱོད་པ་སྒྱུ་མའི་རྣམ་རོལ་ཞེས་རེད། དཔེ་སྨིན་གྲོལ་ཟོར་ཞེས་གསུངས་པ། སྒྱུ་མ་སྒྱུ་མ་ཟེར་ན་སྨིན་གྲོལ་རེད་པ། མ་རེད། ས་ག་ད་གའི་རྒྱུ་དེ་རེད་པ། སྒྱུ་མ་ཟེར་དེ་སྨིན་གྲོལ་རེད་པ། ང་ཚོས་བྱ་དུས་རེད་པ་ཟེར་རོ། འོ་དེ་སྒྱུ་མ་མཁན་རེད་པ། མིག་འཕྲུལ་རེད་པ། མིག་འཕྲུལ་བཅུག་ནས་མིག་འཕྲུལ་གྱི་ཡོད་རེད་པ་ཁོ། བྱ་དུས་བསྟན་དུས་ག་ང་ཚོས་མིག་འཕྲུལ་བཅུག་གོ་དངོས་གནས་རེད་ནོ་རེད་ཡོད་མ་རེད་པ། འོ་དེ་རེད། རྒྱལ་སྲས་སྒྱུ་མའི་རྣམ་རོལ་ཞེས་སྤྱོད་པ་ཞིག་སྟེ་ཟེར་བ། གཞོན་ནུ་ལ་རབ་ཏུ་བྱུང་ནས་རྒྱལ་བའི་བསྟན་པ་ལུགས་ཆོས་མཐའ་དག་ལེགས་པར་སྦྱངས་སོ། གཞོན་ནུའི་དུས་ནས་རེད་པ་རབ་ཏུ་བྱུང་བ་རེད། རྒྱལ་བའི་བསྟན་པའི་རེད་པ་ལུང་གི་ཆོས་མཐའ་དག་རེད་པ་ཡག་པོ་བྱས་སྦྱངས་གནང་རེད། སྦྱངས་རེད་པ། དབང་དང་ལུང་གསན་པ་ཙམ་མ་གཏོགས། ད་ལྟའི་བཤེས་གཉེན་གཞན་དག་གི་ཁ་ལ་རག་ལས་མེད་པ་ཡང་གསུངས་འདུག་བ། འོ་ད། བླ་མ་གཞན་དག་ཚོའི་འཁྲིས་ནས་རེད་པ། དབང་དང་ལུང་དེ་འདྲ་ནི་གསན་དགོས་ཀྱི་ཡོད་རེད། མ་གསན་ལ་ཟེར་རེད་པ། ཁོ་རྒྱུན་ཅིག་དགོས་ཀྱི་ཡོད་རེད་པ། དེ་མ་གཏོགས་སློབ་སྦྱོང་གཞན་དག་ཚོ་རེད་པ། བཤེས་གཉེན་གཞན་དག་གི་ཁ་ལ་རག་ལས་ཀྱི་ཡོད་མ་རེད། དགེ་བའི་བཤེས་གཉེན་གཞན་དག་ཁ་ལ་ལྟོས་དགོས་ཀྱི་ཡོད་མ་རེད། རང་སྟོབས་མཁྱེན་གྱི་ཡོད་སོང་བ། འདུག་ག་དེ། ད་ལྟའི་བཤེས་གཉེན་གཞན་དག་ཁ་ལ་རག་ལས་མེད་པ་ཡང་། ད་ལྟའི་ལུང་དང་རེད་པ་དབང་དེ་ཚོ་ད་ནི་བཤེས་གཉེན་གཞན་དག་ཞལ་ནས་མ་གསན་པ་ལ་ཐོབ་དགོས་རེད་པ། ཁོ་ལུང་རྒྱུན་ཅིག་དང་དབང་གི་དེ་ཅིག་ཐོབ་དགོས་རེད་པ། འོ་དེ་མ་ཐོབ་པ་ང་ཚོ་སློབ་སྦྱོང་བྱས་ཆོག་རེད་པ། འོ་དེ་གྱད་དེ་རེད་པ། དགེ་བའི་བཤེས་གཉེན་གཞན་དག་ཁ་ལ་རག་ལས་ཀྱི་ཡོད་མ་རེད། ཁ་ལ་ལྟོས་དགོས་ཀྱི་ཡོད་མ་རེད། རེད་པ། ག་རེ་བྱེད་དགོས་ཟེར་ན། མདོ་རྒྱུད་དགོངས་འགྲེལ་དང་བཅས་པ་གང་ལ་ཡང་ལན་གཅིག་གམ་གཉིས་ཤིག་ཞིབ་ཏུ་གཟིགས་པ་ཙམ་གྱིས། བསྟན་བཅོས་དེའི་རྩ་འགྲེལ་ལེགས་པར་བྱ་བའི་དོན་གྱི་ལུས་རྫོགས་པ་ཁོག་བྲིས་ཏེ་རང་རང་གི་ལུགས་མ་འདྲེས་པ་ཐུགས་སུ་ཆུད་ནས་ཟེར་བ། འོ་དཔེར་མདོ་རྒྱུད་ག་འདྲ་བྱས་ནས་རེད་པ། མདོ་རྒྱུད་ག་འདྲ་བྱས་ནས། མདོ་རྒྱུད་དགོངས་འགྲེལ་ག་འདྲ་བྱས་ནས་རེད་པ། ལན་གཅིག་གཉིས་དེ་འདྲ་གཟིགས་པ་ཙམ་གྱིས། ད་བཤེས་གཉེན་ལ་ལྟོས་དགོས་ཀྱི་མ་རེད་པ། ཁོ་རང་གཟིགས་པ་ཙམ་གྱིས། ཐེངས་གཅིག་གཉིས་དེ་འདྲ་གཟིགས་པ་ཙམ་གྱིས་ཟེར་བ། བསྟན་བཅོས་དེའི་རྩ་འགྲེལ་ལེགས་པར་བྱ་བའི། བསྟན་བཅོས་དེའི་བསྟན་བཅོས་ནི་ག་རེ་ཡིན་ན་དེའི་རྩ་བ་དང་འགྲེལ་པ་ལེགས་པར་བྱ་བའི་རེད་པ། དོན་གྱི་ལུས་རྫོགས་པ་ཁོག་བསྒྲིགས་ཏེ། དོན་གྱི་ལུས་ཡོངས་སུ་རྫོགས་པ་རེད་པ་ཁོག་བསྒྲིགས་ཏེ། དཔེ་རྡོག་རྡོག་བཟོ་ཐུབ་ཡ། ཡིན་ན་མར་ཀློག་བྱས་རེད་པ་གཞུག་ཏུ་སྡོམ་རྒྱག་རེད་པ་རྡོག་རྡོག་བཟོ་རེད་པ། མ་རེད། དེ་ཁོག་བསྒྲིགས་མ་ཐུབ་ན་ཨེ་ནི་ལག་འཁྱེར་གྱི་མ་རེད་པ། གང་ག་ཡང་འཐོར་བསྡད་ན་ཨེ་ལག་འཁྱེར་མ་རེད་པ། དེ་གྱད་གང་མ་སྡོམ་རྒྱག་དགོས་རེད་པ། འོ་དེ་ཁོག་དེ་གྱད་བསྒྲིགས་ཏེ། རང་རང་ལུགས་མ་འདྲེས་པ་ཐུགས་ཆུད་ནས། རང་རང་གི་སོ་སོའི་ལུགས་ག་འདྲ་བྱས་ནས་རེད་པ། མ་འདྲེས་པ་སོ་སོ་དབྱེ་བ་ཕྱེ་བཏང་ཐུབ་ནས། དེ་འདྲས་ཕྱེ་ཐུབ་ཡ་རེད་པ། ཐུགས་སུ་ཆུད་ནས་རེད་པ། བསམ་བློའི་ནང་ཤོམ་ཆ་ཚང་ཤོམ། རིགས་པའི་ལམ་ནས་མཐའ་དག་པ་དྲངས་ཏེ། རིགས་པའི་ལམ་ནས་རེད་པ། མཐའ་དག་པ་དྲངས་ཏེ། རིགས་པའི་ལམ་ནས་མཐའ་དག་པ་དྲངས་ཏེ་གཞན་ལ་སྡོམ་ཐུབ་ཀྱི་ཡོད་རེད། རིགས་པའི་ལམ་ནས་ཨ་ནི་གཞན་དག་ལ་རེད་པ། སྡོམ་པ་གནང་ཐུབ་རེད། སྡོམ་ཡག་ལ་རེད་པ་ཐོགས་པ་མི་མངའ་རེད། མ་འཆད་ཡག་ལ་རེད་པ་ཐོགས་པ་ཁྱོན་ནས་མེད་རེད། རིགས་པའི་ལམ་ནས་མར་དྲངས་བྱས་རེད་པ། མ་འཆད་ཡག་ལ་ཐོགས་པ་ཁྱོན་ནས་མེད་རེད་གསུངས་འདུག་བ། ཁྱད་པར་དབུ་མཛད་ཀྱི་རིགས་པའི་ལམ་ཐམས་ཅད་ལེགས་པར་ནུབ་ནས་མིང་ཙམ་ཡང་མ་མཆིས་པར་གྱུར་པ་ན། ལྷག་པར་དུ་རེད་པ་དབུ་མ་དང་ཚད་མའི་རེད་པ། དབུ་མ་དང་ཚད་མའི་རིགས་པའི་ལམ་ཐམས་ཅད་རེད་པ་ནུབ་ནས་རེད་པ་མིང་ཙམ་ཡང་ཡོད་མ་རེད། རྗེ་བཙུན་རེད་མདའ་བ་ཕེབས་པའི་སྐབས་ལ་མིང་ཙམ་ཡང་ལྷག་ཡོད་མ་རེད། མ་ལྷག་པའི་སྒང་ལ་རེད་པ། ཨེ་ནི་ཁོ་རང་གི་རང་སྟོབས་ཀྱིས་དབུ་མཛད་རིགས་པའི་ལམ་སྲོལ་ཕྱེ་ནས་ཟེར་རོ། ཁོ་རང་གི་རང་སྟོབས་ཀྱིས་རེད་པ། ཡིན་ན་ག་རེ་ཟེར་དོ། གཞུང་དུ་གཟིགས་པ་དང་ཆ་ཚང་དེ་ཁོག་ཚུད་དགོས་ཟེར་རོ། འོ་ནི་ཁོ་རང་གཟིགས་བྱས་རེད་པ། རང་སྟོབས་ཀྱིས་ཨེ་ནི་སྲོལ་ཕྱེ་གནང་རེད། དབུ་མ་དང་ཚད་མའི་རིགས་པ་དེ་ངས་ཁ་སང་ཞུས་པ། འོ་ད་དབུ་མའི་ལམ་གཅིག་བཤད་རྒྱུ་ཡོད་པ་དེ་རྗེ་རེད་མདའ་བའི་བཀའ་དྲིན་རེད་ཟེར་འདི་གསུངས་རེད། ལམ་སྲོལ་ཕྱེ་ནས་ཁ་བ་ཅན་གྱི་མཁས་པ་ཀུན་གྱི་མགོ་ལ་སྐྱེ་ཕྲེང་བ་ངལ་གསོ་བར་བགྱིད་པའི་ཤིང་རྟ་ཆེན་པོར་གྱུར་པ་ཡིན་ཟེར་བ། བོད་ཁ་བ་ཅན་གྱི་རེད་པ། བྱང་ཕྱོགས་མཁས་པ་ཀུན་གྱི་མགོ་བོའི་སྒང་ལ་རེད་པ། ཁོ་རང་སྐྱེ་རེད་པ་ཕྲེང་བ་དེ། སྐྱེ་ཕྲེང་བ་དེ་ཨེ་ནི་ངལ་གསོ་བགྱིད་པའི་ཨེ་ནི་ཤིང་རྟ་ཆེན་པོ་ཆགས་པ་རེད་ཟེར་བ། ཁོ་རང་བཀའ་དེ་རེད་པ་གང་གའི་སྤྱི་བོ་ལ་འཁྱེར་ཡག་དཔེར་ན་ཕྲེང་བ་དེ་བྱིན་ན་མགོ་ལ་བཏགས་ཡག་རེད་པ། མགོ་ལ་གཡོག་ཡག་ཕྲེང་བ་དེ་མེ་ཏོག་ཕྲེང་བ་དེ་བྱིན་ན་རེད་པ། མགོའི་སྒང་ལ་འཁྱེར་རེད་པ། སྐྱེ་ཕྲེང་བ་དེ་རེད་པ། མཁས་པ་གང་གའི་མགོའི་སྒང་ལ་ཨེ་ནི་ངལ་གསོ་བརྒྱབ་བསྡད་པ་ཟེར། ཕྲེང་བ་འདུག་གྱོན་བྱས་བསྡད་ཀྱི་རེད་པ་ཕྲེང་བ། འོ་དེ་འདྲས་བྱུང་བ་རེད་གསུངས་འདུག་མཁས་པ་ཆེན་པོ་ཞེ་དྲག་བྱུང་བ་རེད། འོ་ད་ཤིང་རྟ་ཆེན་པོ་ཆགས་པ་རེད། དམ་པ་དེ་ལ་མངོན་པར་རྟོགས་པའི་ཡོན་ཏན་ནི་ལྷག་པའི་ཚུལ་ཁྲིམས་ཉེས་སྤྱོད་ཀྱི་དྲི་མ་ཐམས་ཅད་བྲལ་བ་ཞིག་མངའ་བས་ཟེར་རོ། འོ་དམ་པ་དེ་ལ་མངོན་པར་རྟོགས་པའི་ཡོན་ཏན་རེད་པ། ལྷག་པའི་ཚུལ་ཁྲིམས་ཉེས་སྤྱོད་དྲི་མ་མཐའ་དག་བྲལ་བ་ཞིག་ཨེ་ནི་ཡོད་རེད། རེད་པ། ཚུལ་ཁྲིམས་རེད་པ། ཉེས་པའི་སྤྱོད་པའི་རེད་པ། དྲི་མ་མཐའ་དག་བྲལ་བ་ཞིག་ཡོད་རེད། ད་དེའི་རྒྱུ་མཚན་གྱིས་རེད་པ། གནས་བརྟན་འཛིན་པ། གནས་བརྟན་འདུལ་བ་འཛིན་པ། གསེར་རིའི་ཕྲེང་བའི་དབུས་ན་ལྷུན་པོ་ལྟར་མངོན་པར་འཕགས་ཤིང་། བྱས་ཙང་རེད་པ། ཉེས་སྤྱོད་ཚུལ་ཁྲིམས་རེད་པ། ཉེས་སྤྱོད་ཀྱི་དྲི་མ་མཐའ་བྲལ་བ་ཞིག་ཡོད་པ་ཡིན་ཙང་རེད་པ། ཨེ་ནི་གནས་བརྟན་འདུལ་བ་འཛིན་པ་རེད་པ། གསེར་རི་ནང་བཞིན་རེད་པ། མང་པོ་ཞེ་པོ་དེ་དཀྱིལ་དེ་རེད་པ། ཁོ་རང་རེད་པ། རིའི་རྒྱལ་པོ་རི་རབ་ནང་བཞིན་ཞིག་ཡར་འཕགས་བསྡད་པ་རེད། དེ་དཀྱིལ་དེ་རེད་པ། མཁས་པ་གཞན་དག་དེ་གྱད་དེ་རེད་པ། གསེར་རི་ཟེར་གསེར་གྱི་རི་རེད་པ། ང་ཚོས་རི་རབ་བཤད་དུས་གསེར་རི་བདུན་ཟེར་ཞིག་འདུག་ག་རིའི་རྒྱལ་པོ་རི་རབ་དེ་གསེར་རི་བདུན་དུ་བསྐོར་བཞག་ཟེར་བ་རེད་པ། དེ་ཨེ་ནི་དཀྱིལ་དེ་རེད་པ། རི་རྒྱལ་ལྷུན་པོ་དེ་ཡར་འཕགས་བསྡད་པ་རེད་པ། འོ་དེའི་བཟོ་འདུག་མཁས་པ་གཞན་དག་ཚོ་རེད་པ། གསེར་རི་བཟོ་བྱས། ཨང་ཀི་ཇི་རི་ནོ་དེ་རེད་པ། རིའི་རྒྱལ་པོ་རི་རབ་བཟོ་བྱས། མཁས་པ་གང་ཡོད་ཀྱི་ནི་ཡར་འཕགས་བསྡད་པ་དང་མངོན་པར་འཕགས་བསྡད་པ། འོ་དེ་ལྷུན་པོ་ལྟར་མངོན་པར་འཕགས་ཤིང་ཟེར་རོ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་བཅོས་མ་མ་ཡིན་པའི་ཐུགས་ལ་རྒྱུན་ཆད་པར་མངའ་བས་ཟེར་རོ། ལྷག་པར་དུ་རེད་པ། བདག་པས་གཞན་གཅེས་པའི་རེད་པ། བྱང་ཆུབ་སེམས་རེད་པ། བཅོས་མ་མ་ཡིན་པ་རེད་པ། ཐུགས་རྒྱུད་ལ་རྒྱུན་ཆད་པར་མངའ་བས། བྱང་སེམས་ཐུགས་བྱང་སེམས་དེ་རེད་པ། བཅོས་མ་མ་ཡིན་པ་ཞིག་རེད་པ། ཐུགས་རྒྱུད་ལ་རེད་པ། རྒྱུན་ཆགས་པར་མངའ་བ་ཡོད་རེད། རྒྱུན་ཆགས་པར་མངའ་བ་ཡོད་རེད། བྱང་ཆུབ་སེམས་ཁོ་རང་ཡོད་ཡོད་པ་ཁོ་རང་རེད་པ། བསམ་སྟངས་འདི་ཡོད་པ་ཅན་བསམ་སྟངས་འདི་མེད་པ་དེ་འདྲ་མ་ཡིན་པ་རེད་པ། བྱང་ཆུབ་སེམས་དཔའི་རྒྱུན་ཆགས་པ་རྒྱུན་དུ་ནས་ཡོད་ཡོད་པ་ཁོ་རང་། ཨོ་དེ་འདྲ་ཞིག་མངའ་བསྡད་པ་རེད་གསུངས་འདུག་བ། དེ་འདྲ་ཞིག་ཡོད་པ་ཡིན་ཙང་དེའི་རྒྱུ་མཚན་གྱིས་རེད་པ། འགྲོ་བ་ཀུན་ལ་བུ་ལྟར་དགོངས་ཏེ་ཟེར་བ། སེམས་ཅན་ཚང་མ་ལ་རེད་པ། བྱང་ཆུབ་སེམས་རྒྱུན་ཆགས་པ་དེ་ཡོད་པ་ཡིན་ཙང་སེམས་ཅན་ཐམས་ཅད་ལ་རེད་པ། སོ་སོའི་བུ་ནང་བཞིན་རེད་པ། ཐུགས་བརྩེ་བ་ཆེན་པོ་ཡོད་རེད། གཞན་ལ་ཕན་པར་སེམས་ན་དམྱལ་བའི་མེ་ཡང་པདྨོའི་ཚལ་ལྟར་ཟེར་ནས་འཇུག་པ་ལ་ཡ་མི་ང་ཞེས་སོ། གཞན་གྱི་དོན་དག་ལ་རེད་པ་ཕན་ཐོགས་ཡོད་ན་རེད་པ། ཁོ་རང་དམྱལ་བའི་མེའི་ནང་ལ་རེད་པ་འཇུག་པ་ལ་སེམས་ཁྲལ་ཁྱོན་ནས་ཡོད་མ་རེད། གཞན་གྱི་དོན་དག་ལ་རེད་པ་ཕན་གྱི་ཡོད་ན་ཁོ་རང་དམྱལ་བའི་མེའི་ནང་ལ་འཇུག་ཡ་ལ་རེད་པ། ཡ་ང་ཁྱོན་ནས་ཡོད་མ་ཡ་ང་བག་ཚ་ཁྱོན་ནས་ཡོད་མ་རེད། དཔེར་ན་ག་འདྲ་ཞིག་ཡོད་རེད་ཟེར་ན་མེ་ཏོག་པདྨའི་ཚལ་ནང་ལ་འཇུག་པ་ནང་བཞིན་ཞིག་ཡོད་རེད། ང་ཚོ་མེ་ཏོག་ལྡུམ་རའི་ནང་ལ་འཆམ་འཆམ་འགྲོ་མཁན་ཚོ་ཅིག་དེ་ཞེད་སྣང་དང་འཚེར་སྣང་ག་གེ་ཡོད་མ་སོང་བ། གཞན་ལ་ཕན་གྱི་ཡོད་ན། རེད་བ། རང་གི་ཆེད་དུ་ཡོངས་སུ་དག་པའི་ཞིང་གི་འབྱོར་པ་ཡང་རྨི་ལམ་གྱི་དགའ་སྟོན་ལྟར་གཟིགས་ནས་སོ་བ། སོ་སོའི་དོན་དག་ཡིན་ན་རེད་བ། རང་གི་དོན་དག་ཡིན་ན། ཡོངས་སུ་དག་པའི་ཞིང་གི་འབྱོར་པ་ཡང་། དཔེར་ན་ལྷ་ཡུལ་གྱི་རེད་བ་འབྱོར་པ་ཕུན་སུམ་ཚོགས་པ་དེ་སྐད་དེ་རེད་བ་རྨི་ལམ་ནང་བཞིན་གཟིགས་ཡོད་རེད་སོ། ལྷ་ཡུལ་གྱི་འབྱོར་པ་ཕུན་སུམ་ཚོགས་པ་དེ་ཚོ་རེད་བ་རྨི་ལམ་ནང་བཞིན་གཟིགས་བྱ་རེད་བ། རྨི་ལམ་གྱི་དགའ་སྟོན་ནང་བཞིན་གཟིགས་ནས། ང་ཚོའི་གཉིད་ལམ་ལ་རེད་བ་སྐྱིད་པོ་ཞེ་པོ་བཏང་ང་ཚོ་འཇོག་རེད་བ། གཉིད་ལམ་འདི་བཏང་རེད་བ་དེའི་བཟོ་འཇོག་རེད། སྨིན་གྱི་ཡོད་མ་རེད་གསུངས་ད། ཆགས་ཀྱི་ཡོད་མ་རེད། སྨིན་གྱི་ཡོད་མ་རེད། རེད་བ། ང་ཚོ་གཉིད་ལམ་ལ་རེད་བ། སྐྱིད་པོ་ཞེ་འདྲ་ཞེ་པོ་འདྲ་གཉིད་ལམ་དང་ཆགས་ཀྱི་མ་རེད་བ་གང་། པེ་ཤ་ཞེ་པོ་འདྲ་བྱུང་འདྲ་གཉིད་ལམ་དང་ཆགས་སོང་གི་སྐྱིད་མ་རེད་བ་གང་སྐྱིད་པ། གཉིད་སད་དུས་ཡོད་མ་རེད་བ་གོ། གཉིད་སད་དུས་མེད་ས་རེད་བ། འོ་དེའི་བཟོ་འཇོག་རེད་གསུངས་འདུག་བ། དགའ་སྟོན་དེ་གཟིགས་ནས་ལྟོས་པ་མེད་པ་གང་ཡིན་པ་དེ་ནི། འོ་ད་ལྟོས་པ་ཁྱོན་ནས་ཡོད་མ་རེད། སོ་སོའི་དོན་དག་ལ་རེད་བ་ག་པ་ལས་ལྟོས་པ་མེད་པ་ག་པ་ལས་རེ་བ་མེད་པ། འོ་དེ་འདྲས་ཅིག་ཡོད་རེད་ཟེར་བ། འོ་དེ་འདྲས་སོ་སོའི་སྐྱེ་བོ་བྱང་ཆུབ་སེམས་དཔའ་ཕལ་མོ་ཆེ་དག་གིས་རྗེས་སུ་ཡི་རང་བ་ཙམ་ཡང་བྱ་དཀའ་བས་རྒྱལ་སྲས་སྙིང་སྟོབས་ཕུལ་བྱུང་མངའ་བས་ཟེར་བ། འོ་དེ་འདྲས་ཀྱི་རེད་བ། རྒྱལ་སྲས་ཁ་སང་འདས་གཅིག་པུ། རྗེ་བཙུན་རེད་མདའ་བ་ལ་རེད་བ། འོ་ད་སོ་སོའི་སྐྱེ་བོ་བྱང་ཆུབ་སེམས་དཔའ་ཕལ་ཆེར་གྱི་རེད་བ། དེ་ཡིན་དུས་ག་རེ་ཟེར་རྗེ་བཙུན་རེད་མདའ་བ་ནང་བཞིན་བྱེད་རྒྱུ་དེ་ཕར་བཞག་རྗེས་སུ་ཡི་རང་ཙམ་བྱེད་ཐུབ་ཀྱི་ཡོད་མ་སོང་བ། བྱེད་ཐུབ་ཀྱི་མ་རེད། རྗེ་བཙུན་རེད་མདའ་བ་ནང་བཞིན་བྱེད་རྒྱུ་དེ་ཕར་བཞག་རེད་བ། སོ་སོའི་སྐྱེ་བོ་བྱང་ཆུབ་སེམས་དཔའ་ཚོས། བྱེད་རྒྱུ་དེ་ཕར་བཞག་དེ་ནང་བཞིན་བྱེད་ཡ་དེ་ཕར་བཞག་རེད་བ། ཡི་རང་ཙམ་བྱེད་ཐུབ་མ་རེད། ཨ་ཕ་གི་ཡག་ག་ལ་དེ་འདྲའི་ཡག་ག་ལ་བསམ་དེ་འདྲའི་བྱུང་ན་བསམ་བསམ་དེ་འདྲའི་ཙམ་ལ་བསམ་བློ་འཁོར་ཐུབ་མ་རེད་གསུངས་པ་དང་། ཚད་ལས་བརྒལ་ནས། བསམ་བློའི་ཚད་ལས་བརྒལ་ནས། རེད་བ། འོ་དེ་འདྲ་བའི་རེད་བ། བྱ་དཀའ་བའི་རྒྱལ་སྲས་ཀྱི་སྙིང་སྟོབས་ཕུལ་བྱུང་མངའ་བ་གསུངས་པ། དེ་འདྲའི་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའི་རེད་བ། བྱ་དཀའ་བའི་ཨ་ནི་སྙིང་སྟོབས་ཕུལ་དུ་བྱུང་བ་རེད་བ། ཡོད་རེད་དེ་ལ། རེད་པ། གསང་སྔགས་འདུས་པ་དང་འཁོར་ལོ་བདེ་མཆོག་གི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་ཤིན་ཏུ་བརྟན་པར་བརྙེས་པས་གསུངས་འདུག་གསང་སྔགས་འདུས་པ་དང་འཁོར་ལོ་བདེ་མཆོག་དེ་ཚོའི་རེད་པ། བསྐྱེད་རིམ་དང་རྫོགས་རིམ་ཏིང་ངེ་འཛིན་དེ་ཚོ་དཔེ་བརྟན་པོ་ཞེ་པོ་བརྙེས་ཡོད་པར་གསུངས་འདུག་བརྙེས་པས། ཐུན་མོང་དང་ཐུན་མོང་མ་ཡིན་པའི་མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་ལ་འགྲན་པའི་ཟླ་ཐམས་ཅད་དང་བྲལ་བ། ཐུན་མོང་དང་ཐུན་མོང་མ་ཡིན་པའི་རེད་པ། མངོན་པར་རྟོགས་པའི་ཡོན་ཏན་ཚང་མ་ལ་རེད་པ། ཡོན་ཏན་ཚང་མ་ལ་འགྲན་པའི་ཟླ་བྲལ་བ་ཅིག་ཡོད་རེད། འགྲན་ཟླ་ཁྱོན་ནས་མེད་པ་ཅིག་རྒྱལ་བའི་སྤྱན་སྔར་ཁས་བླངས་པའི་དམ་ཚིག་ལས་མི་གཡོ་བའི་སྲུང་མ་ཁྱད་པར་ཅན་དང་། དཀར་ཕྱོགས་མངོན་པར་སྐྱོང་བའི་ལྷ་དག་གིས་དངོས་སུ་བསྙེན་བཀུར་ཞིང་། ལེགས་སོ་གསོལ་བའི་ཚིག་གིས་མངོན་པར་བསྔགས་པ་ཟེར་འདུག་པ། ད་ནི་གཞི་རྒྱལ་བའི་སྤྱན་སྔར་རེད་པ། སངས་རྒྱས་ཀྱི་སྤྱན་སྔར་ཁས་བླངས་དམ་ཚིག་ཡོད་ནི་རེད་པ། ཁས་བླངས་བཞག་པའི་རེད་པ། མ་འོངས་པ་ལ་རེད་པ། བསྟན་པ་དང་རེད་པ། བསྟན་པ་འཛིན་མཁན་ཨ་ནི་སྐྱེས་བུ་སྲུང་གི་ཡིན་སྐྱོབ་ཀྱི་ཡིན་ཟེར་རེད་པ། འོ་དེ་འདྲས་བྱས་མཁན་གྱི་རེད་པ། སྲུང་མ་ཁྱད་པར་ཅན་དེ་ཚོ་དང་། ད་ནི་གཞི་དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོས་དངོས་སུ་བསྙེན་བཀུར་ཞུ་གི་ཡོད་རེད། བསྙེན་བཀུར་ཞུས། ལེགས་སོ་གསོལ་བའི་ཚིག་མངོན་པར་བསྔགས་པ། ལེགས་སོ་ལེགས་སོ་ཟེར་བ་ཚིག་གི་བསྔགས་བརྗོད་ཞུ་གི་ཡོད་རེད། རྗེ་བཙུན་རེད་མདའ་བ་ལ་རེད་པ། གཞན་ལ་ཆོས་སྟོན་པའི་ཕྲིན་ལས་ལྷུར་མཛད་པ་ལ་དགོངས་པ་མངོན་དུ་ཕྱོགས་ཚེ་རེད་པ། ནུབ་ཅིག་ནམ་མཁའི་དབུས་ནས་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་ཤིང་རྟ་ཆེན་པོ་ཤིང་རྟའི་སྲོལ་འབྱེད་ཆེན་པོ་དག་གིས་དམ་པའི་ཆོས་ཀྱི་རྔ་བོ་ཆེ་བཞི་མངོན་པར་བརྡུངས་པའི་སྒྲ་ཆེན་པོས་འཇིག་རྟེན་གང་བར་བྱེད་པའི་ལྟས་མངོན་སུམ་གཟིགས་པ་སོགས་པ་བརྗོད་ཀྱིས་མི་ལང་བའི་ཡོན་ཏན་གྱི་ཚོགས་ཀྱིས་མཐོ་བ་ཞིག་སྟེ་གསུངས་འདུག་པ། ཁོ་རང་རེད་པ། ཆོས་སྟོན་ཡག་རེད་པ། སེམས་ཅན་ལ་ཆོས་སྟོན་ཡག་དགོངས་པ་རེད་པ་འདུག་འཁོར་སོང་ན། ཨ་ནི་མཚན་ནག་ཁུང་གཅིག་ལ་རེད་པ། ནམ་མཁའི་དབུས་ནས་ཨ་ནི་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་དེ་ཚོས་རེད་པ། ཐོགས་མེད་ལ་སོགས་པའི་ཤིང་རྟ་ཆེན་པོ་དེ་ཚོས། དམ་པའི་ཆོས་ཀྱི་ཨ་ནི་རྔ་ཆེན་པོ་ཞེ་པོ་ཅིག་རེད་པ། བཞི་མངོན་པར་བརྡུངས་ནས་རེད་པ། རྔ་ཆེན་པོ་ཞེ་པོ་བརྡུངས་བྱས། དེའི་སྒྲ་ཆེན་པོས་རེད་པ། འཇིག་རྟེན་པ་ཡོངས་སུ་ཁེངས་པ་དེ་འདྲའི་ལྟས་ཁྱད་པར་ཅན་དེ་འདྲས་གཟིགས་པ་རེད། བྱས་ཙང་གཟིགས་པ་ཙང་དེ་འདྲའི་ཡོན་ཏན་རེད་པ། བརྗོད་ཀྱིས་མི་ལང་ཞིག་རེད་ཟེར། ད་རྗེ་བཙུན་རེད་མདའ་བ་དེ་རེད་པ། རྗེ་རིན་པོ་ཆེ་དེ་ཉིད་ཀྱང་རྒྱལ་བའི་གསུང་རབ་ཀྱི་དྲང་ངེས་རྣམ་པར་འབྱེད་པའི་ཤིང་རྟ་ཆེན་པོ་དག་གི་ལམ་སྲོལ་དབུ་ཚད་ཀྱི་རིག་པའི་སྒོ་དང་པོར་རྗེ་བཙུན་འདི་ལས་རྙེད་པ་དེ། འོ་ད་རྗེ་རིན་པོ་ཆེ་དེ་རེད། རྒྱལ་བའི་གསུང་རབ་ཀྱི་རེད་པ། དྲང་ངེས་རྣམ་པར་འབྱེད་པའི་ཨ་ནི་ཤིང་རྟ་ཆེན་པོའི་ལམ་སྲོལ། ད་ནི་ཞུ་དབུ་མ་དང་ཚད་མའི་རེད་པ། རིག་པའི་སྒོ་དང་པོ་དེ་ག་ནས་རྙེད་པ་རེད་ཟེར་ན་རྗེ་བཙུན་རེད་མདའ་བ་ལས་རྙེད་པ་རེད། རེད་པ། བྱས་ཙང་རྗེ་བཙུན་རེད་མདའ་བ་ལས་རྙེད་པ་ཡིན་ཙང་རེད་པ། དེའི་ཕྱིར་འགྲན་ཟླ་མེད་པའི་བླ་མའི་གཙོ་བོར་མཛད་པ་ཡིན་ནོ། འོ་ད་རྒྱུ་མཚན་དེའི་ཆེད་དུ་རྗེ་རིན་པོ་ཆེ་གིས་རེད་པ། འགྲན་ཟླ་ཁྱོན་ནས་མེད་པའི་བླ་མའི་གཙོ་བོ་གནང་གི་ཡོད་རེད། རྗེ་བཙུན་རེད་མདའ་བ་དེ། རེད་པ། འགྲན་ཟླ་ཁྱོན་ནས་མེད་པའི་བླ་མའི་གཙོ་བོ་ལ་བརྩིས་གནང་གི་ཡོད་རེད། དེ་ལྟ་བུའི་བླ་མ་དེ་ཉིད་ལ་མཛོད་ཀྱི་ཆོས་རྒྱུན་འགའ་ཞིག་མཛུབ་ཁྲིད་ཀྱི་ལུགས་སུ་མཛད་གསུངས་པ། དེ་ལྟ་བུའི་བླ་མ་དེ་ཉིད་ལ་རེད་པ། རྗེ་བཙུན་རེད་མདའ་བ་ལ་རེད་པ། མཛོད་ཀྱི་ཆོས་རྒྱུན་འགའ་ཞིག་རེད་པ། ཆོས་རྒྱུན་འགའ་ཞིག་མཛུབ་ཁྲིད་སུ་གནང་བ་ཡིན། མཛུབ་ཁྲིད་གནང་སོང་གི་ཡོད་མ་རེད་པ། མཛུབ་ཁྲིད་སྐྱོན་སོང་ང་། དེ་ལ་དོན་ལ་ཁྱད་པར་མི་འདུག་ཀྱང་ད་ལྟའི་མཚན་ཉིད་པ་རྣམས་ལ་གྲགས་པ་དང་བསྟུན་ནས་ཆོས་ཉན་བཤད་ལུགས་སུ་བྱས་ནས་གསན་གསུངས། ཁྱེད་རང་ལ་ངས་འདུག་མཛུབ་ཁྲིད་བྱས་འདུག་ཁྲིད་པ་རེད་ཟེར་བ། མཛུབ་ཁྲིད་བྱས་ཁྲིད་པ་རེད། དེ་ལས་ལྷག་ད་ང་བཤད་ཀྱི་མི་འདུག་ཡིན་ནའི་ཟེར། ད་ལྟའི་མཚན་ཉིད་པ་རྣམས་ལ་གྲགས་པ་དང་བསྟུན་ནས། ཆོས་འཆད་ཉན་བྱེད་ཡག་གི་རེད་པ། ལུགས་སྲོལ་བྱས་ནས་ཐེངས་གཅིག་གསན། ནམ་རྒྱུན་སྤྱི་བཏང་རེད་པ། དཔེ་ཁྲིད་རྒྱག་ཆོག་རེད་པ། དེའི་ལུགས་སྲོལ་བྱས་གཅིག་གསན་གསུངས་པ་རེད། དོན་དག་ཁྱད་པར་གང་ཡང་མི་འདུག་མ་མཛུབ་ཁྲིད་གནང་གཅིག་ཐེངས་ཁ་ཤས་ཁྲིད་གནང་རེད་པ། དེ་ལྷག་དོན་དག་ལ་ཁྱད་པར་མི་འདུག་ཡིན་ནའི་ཟེར་རེད་པ། དེ་རིང་སང་མཚན་ཉིད་པ་ཚོས་རེད་པ། སློབ་སྦྱོང་བྱེད་སྟངས་རེད་པ། ཆོས་འཆད་ཉན་བྱེད་ཡག་དཔེ་ཁྲིད་རྒྱག་སྟངས་ཆོག་རེད་པ། དེ་ནང་བཞིན་ལུགས་སུ་བྱས་ནས་ཐེངས་གཅིག་གསན། འོ་དེ་འདྲ་གསུངས་པ་རེད། དེ་མིན་གཞན་དག་ཏུ་བསྟུན་དགོས་ཀྱི་ཡོད་རེད་པ། རེད་པ། དེ་ནས་བརྩེ་ཆེན་གྱི་དབྱར་ཆོས་དེ་གྲོལ་ནས་ཨེ་ནི་རྒྱལ་རྩེ་བརྩེ་ཆེན་གྱི་རེད་པ། ཨེ་འདྲ་གསན་ས་དེ་བརྩེ་ཆེན་གསན་པ་རེད་པ། བརྩེ་ཆེན་གྱི་དབྱར་ཆོས་གྲོལ་ནས་སྟོན་བླ་མ་རྗེ་བཙུན་པ་དང་དཔོན་སློབ་གཉིས་ཀས་ཉང་སྟོད་བསམ་གླིང་དུ་ཆོས་སྒར་ལ་བྱོན་ཟེར་བ། དེ་ནས་བརྩེ་ཆེན་གྱི་དབྱར་ཆོས་དེ་གྲོལ། ཆོས་མཚམས་རེད་པ། ད་ཆོས་མཚམས་གྲོལ་དུས་སྟོན་ཁ་དེ་ལ་བ་བླ་མ་རྗེ་བཙུན་པ་ར་རྗེ་བཙུན་པ་དང་ཟེར་བ་དཔོན་སློབ་གཉིས་ཀ་རྗེ་རིན་པོ་ཆེ་གཉིས་ཀ་རེད་པ། ཉང་སྟོད་བསམ་གླིང་དུ་རེད་པ། ཡང་རྒྱལ་རྩེ་ནང་ད་བསམ་གླིང་ཟེར་དགོན་པ་ཆོས་ཀྱི་རེད་པ། དེ་ཆོས་མཚམས་ལ་ཕེབས་པ་རེད། ཆོས་པ་ལ་བྱོན་ཟེར་རོ། ཆོས་མཚམས་ལ་རེད་པ། རྗེ་བཙུན་པ་ལ་དབུ་མ་ཚར་གཅིག་གསན་ཟེར་རོ། རྗེ་བཙུན་པས་ཀྱང་དབུ་མ་གསུང་བའི་སྔ་ཤོས་ཅིག་འདུག་འོ་ད་དེའི་ཕྱི་ནས་རེད་པ། རྗེ་རེད་མདའ་བའི་སྐུ་མདུན་ནས་རེད་པ། དབུ་མ་འཇུག་པ་ཚར་གཅིག་གསན་པ་རེད། ཡིན་ཉང་སྟོད་བསམ་གླིང་ཟེར་ཏེ། རེད་པ། རྗེ་བཙུན་རེད་མདའ་བའི་དབུ་མ་གསུང་ཡག་གི་སྔ་ཤོས་དེ་འདི་རེད་ཤག་གཞན་ལ་རེད་པ། དབུ་མ་གསུང་ཡག་སྔ་ཤོས་དེ། གཞན་དབུ་མའི་བཤད་རྒྱུན་གྱི་ནུབ་ཚར་རེད་པ། འོ་ད་སྔ་ཤོས་དེ་རེད་ཤག་དེའི་རྗེས་སུ་གྲུབ་པ་བརྙེས་པའི་རྣལ་འབྱོར་དབང་ཕྱུག་ཆེན་པོ་རིག་པའི་གནས་ལྔ་མཁས་པ། མཁན་ཆེན་ལོ་ཙཱ་བ་བྱང་ཆུབ་རྩེ་མོ་དབུས་སུ་བྱོན་གསུངས་པ། འོ་དུས་ཚོད་དེའི་སྐབས་དེ། གྲུབ་པ་བརྙེས་པའི་རེད་པ། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ། གནས་ལྔ་རིག་པའི་མཁས་པ། མཁན་ཆེན་ལོ་ཙཱ་བ་བྱང་ཆུབ་རྩེ་མོ། པཎ་ཆེན་ས་སྐྱའི་བླ་ཆེན་ཅིག་ཡིན་པ་རེད་དེ། ས་སྐྱའི་གོང་མ་ཅིག་ཡིན་པ་རེད། བྱང་ཆུབ་རྩེ་མོ་ལྷ་སར་ཕེབས་ཀྱི་ཡོད་རེད། ལྷ་སར་ཕེབས། དགུན་ཆོས་ལ་སྐྱིད་ཤོད་པོ་ཏཱ་ལར་མངོན་པ་ཀུན་ལས་བཏུས་པ་གསུང་བ་འདུག་ཅེས་གསན་ནས། ད་དགུན་ཆོས་དེ་རེད་པ། འདི་ཡི་གེ་བསྟན་བཅོས་ལ་ཁོ་རང་རྗེ་རིན་པོ་ཆེ་ཁོ་རང་ཉིད་ཀྱི་ཡོད་པ། བསམ་གླིང་ལ་ཡོད་པ། ད་དགུན་ཆོས་དེ་ལ་རེད་པ། མ་གི་སྐྱིད་ཤོད་པོ་ཏཱ་ལ་རེད་པ། རྗེ་བཙུན་བསོད་ནམས་རྩེ་མོས་རེད་པ། དེ་གསུང་གི་རེད། ཀུན་བཏུས་གསུང་གི་རེད་ཟེར་ཅིག་རེད་པ། གསན་པ་རེད། པོ་ཏཱ་ལ། འདི་རྩེ་པོ་ཏཱ་ལ་ལ། སྐྱིད་ཤོད་རེད་པ། ལྷ་ས་ཕྱོགས་དེ་ལ་སྐྱིད་ཤོད་ཟེར་རེད་པ། སྔ་མ་སྔ་མ་སྐྱིད་ཤོད་ཟེར་རེད་པ། སྐྱིད་ཤོད་དེ་པ། རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ཕལ་ཆེར་སྐུ་མྱ་ངན་ལས་འདས་རེད་པ། དེ་ནས་ཆོས་རྒྱལ་ཚོ་ཕལ་ཆེར་འདས་མེད་འགྲོ། ད་ཕལ་ཆེར་ཆོས་རེད་པ་བྱས་ན། གླང་དར་གྲོང་ཚོ་ཕལ་ཆེར་འདས། ཨེ་ནི་རྩེ་པོ་ཏཱ་ལ་དེ་འདུག་བདག་པོ་རྒྱག་མཁན་མེད་པ་ཅིག་ཆགས་པ་འདྲ་འདུག་བ། བཟོ་ལ་བལྟས་ན། རྒྱལ་བ་ལྔ་པ་བར་དུ། བླ་མ་མང་པོ་དེ་འདྲ་རེད་པ། གསུང་ཆོས་གནང་ས་དང་དེ་འདྲ་གནང་སའི་བཟོ་ཅིག་རེད་པ། དེ་འདྲའི་བཟོ་ཆགས་འདུག་བ་དེ། བཤད་ཡ་ཅིག་ག་ཅིག་ཨ་ནི་ཡོངས་ཚོད་ཅིག་ནས་རེད་པ། སོག་པོ་ཡིན་ནས་གཏོར་རེད་ཟེར་ཅེས་ཟེར་གྱི་འདུག་བ། རྩེ་པོ་ཏཱ་ལ་གཏོར་རེད། ཡིན་ནའི་ལོ་རྒྱུས་དངོས་གནས་ནང་ལ་སོག་པོའི་དམག་དེ་འདྲ་བྱུང་བའི་ལོ་རྒྱུས་ཅང་མི་འདུག་ག་འདུག་དེ་འདྲས་རེད་པ། དེ་གང་ཞིག་ད་ག་ན་མ་ཁོ་ཐོ་ཁོ་ག་ལེ་ག་ལེ་ག་ལེ་ལ་རེད་པ། སྐྱོན་ཆ་ཞིག་ཤོར་བ་དང་བདག་པོ་རྒྱག་ཡས་མེད་པ་བྱས། རྒྱལ་ཁབ་སྐོར་འཐོར་རེད་པ། ངས་ག་ཚོད་ཞུས་པ། བོད་སིལ་བུར་ཆགས་རེད་པ། བོད་སིལ་བུར་ཆགས་དུས་ཙ་ན་དེའི་ནང་དེ་ལས་ཁུངས་སིམ་ཚོགས་དེ་ཉིད་ཅིག་ཡོད་མ་རེད་པ། མགོ་སྟོང་པ་རང་རེད་པ། མི་སྒེར་སོ་སོ་ནས་ཡོད་པ་དེ་ནི་ག་ཚོད་གོ་ད། དཀའ་ལས་ཁག་རུ་རེད་པ། ཞེད་སྣང་ལ་ཡང་འདྲ་རེད་པ། ཁང་པ། མ་རེད། ཨ་རེ་སྐས་འཛེག་སྐོར་ཡ་གཅིག་འཛེག་དུས་ཙམ་ཞི་བོ་འདྲ་ཡ་རྩ་བོར་བ་ནི། དཀའ་ལས་ཁག་རུ་རེད་པ། ཆུ་འཛེག་རེད་མ། ས་ཡིན་ན་མ་ཆུ་བེད་ཤོད་དུ་མ་ལེན་ག་ཡོང་རེད་པ། ཡ་བ་ན་སུ་བསྡད་ཉེ་རེད་རེད། ལྷག་པ་ཚ་ཅིག་ལ་བྱེད་ཉེ་གི་ཡོད་མ་རེད་པ། རེད། ཁང་མིག་999་བྱེད་པ། འདི་རྒྱལ་སྲས་བྱུག་ཙང་ཡིན་འདི་ཁང་མིག་དེ། རྩེ་པོ་ཏཱ་ལ་འདི་པོ་ཏཱ་ལ་ཤོར་བ། དེ་ལ་ཁང་མིག་999་བརྒྱབ་པ་དང་། གཅིག་མ་1000་བ་དང་ཁང་མིག་ཁང་པ་ཆུང་ཆུང་འདྲ་མ་རེད། ཚོགས་ཁང་སོར་ཤི་ལ་རེ་བ་དེ་ཡང་འདི་ཐོག་ག་ན། བ་དེ་རེད། བ་ད་སྐྱིད་ཤོད་པོ་ཏཱ་ལ་རེད་པ། ཀུན་བཏུས་གསུང་གི་རེད་ཟེར་ཅིག་རེད་པ། འདི་མཁས་པའི་ས་སྐྱའི་མཁས་པ་རེད་པ། འདི་བྱང་ཆུབ་རྩེ་མོ་ཞུ་མཁན་དེ་རེད་པ། ཀུན་བཏུས་གསུང་གི་རེད་ཟེར་ཅིག་རེད་པ། དེ་འདྲས་གསན་པ་རེད། གསན་པ་ཡིན་ཙང་དེ་དུས་ཁོང་མངོན་པའི་བདག་པོར་བྱེད་ཀྱི་འདུག་པས། ཅི་ནས་ཀྱང་ཀུན་ལས་བཏུས་ཚར་གཅིག་གསན་པར་བཞེད་དེ་སོ། ཨོ་དེ་དུས་རེད་པ། ཨོ་མཁས་པ་རེད་པ། བྱང་ཆུབ་རྩེ་མོ་ཞུ་མཁན་དེ་རེད་པ། མངོན་པའི་བདག་པོ་བྱེད་ཀྱི་འདུག་བོད་ནང་ལ། མངོན་པའི་བདག་པོ་བྱེད་ཀྱི་འདུག་རེད་པ། མངོན་པའི་བདག་པོ་ཟེར་ན་ད་མངོན་པ་བཤད་ལ་རེད་པ། འགྲན་ཟླ་ཁྱོན་ནས་མེད་པ་ཅིག་རེད་པ། དེ་རེད་པ་དོན་དག་ཨོ་བྱས་ཙང་དེའི་དྲུང་ནས་རེད་པ། ཀུན་བཏུས་ཚར་གཅིག་གསན་དགོས་དགོངས་བྱས་རེད་པ། སྟོན་གྱི་མཇུག་ལ་ཉང་སྟོད་ནས་ཕྱག་མཐིལ་ཏེ་དབུས་སུ་ཕེབས་པར་མཛད་སོ། སྟོན་ཁའི་དུས་ལ་རེད་པ། གཙང་ཉང་སྟོད་ནས་མར་ཕེབས་བྱས་རེད་པ། དབུས་ལ་ཕེབས་པ་རེད། མངོན་པ་ཀུན་བཏུས་གསན་ཡག་ལ་ཚུར་ཕེབས་པ་རེད། བྱས་ཙང་ཞེ་པོ་སྐུ་མཉེལ་པོ་འདུག་ག་ཡང་ཡིན་ན་མ་རེད་པ། ཉི་མ་བརྒྱད་དགུ་ཕལ་ཆེར་10་ཙམ་འགོར་རེད་པ། གོམ་པ་རྒྱབ་ཕེབས་རེད་པ། ལས་སླ་པོ་ཡོད་རེད་པ། ང་ཚོ་དེ་ཡང་མོ་ཊའི་ནང་རྡ་རམ་ས་ལ་དེ་པ་གསུང་ཆོས་འགྲོ་ཡ་དཀའ་ལས་ག་ཚོད་འདུག་ག་འདུག་ག་དེ། མོ་ཊའི་ནང་འགྲོ་ཡ་རེད་པ། དཀའ་ལས་ཁག་པོ་འདུག་ག་དེ། ད་བར་བཞུགས་སྒར་འགྲོ་ཡ་ཐུག་མི་འདུག་ག་རེད་པ། རྗེ་རིན་པོ་ཆེ་གོམ་པ་རྒྱབ་ནས་ནང་ཕེབས་ཡོད་རེད་པ། རེད་པ། ད་དེ་ལ་སྐུ་མདུན་རག་འགྲོ་ཡིན་མེད་གང་ཞིག་རེད་པ། དེ་རེད་པ། ཕེབས་ནས། སྟོན་གྱི་མཇུག་ལ་ཉང་སྟོད་ནས་ཕྱག་བཏེགས་ཏེ་ནས་དབུས་སུ་ཕེབས་པ་མཛད་ཟེར་རོ། པོ་ཏཱ་ལ་བྱོན་ནས་མངོན་པ་ཀུན་བཏུས་གསུང་བར་ཞུས་པས་གསུངས་འདུག་ཨ་ད་པོ་ཏཱ་ལ་ལ་ཕེབས་རེད་པ། བྱང་ཆུབ་རྩེ་མོ་ལ་མཁན་ཆེན་བྱང་ཆུབ་རྩེ་མོ་ལ་རེད་པ། མངོན་པ་ཀུན་བཏུས་གསུང་རོགས་གནང་ཞུས་གནང་རེད། ཞུས། ཁོང་པ་རང་ཤིན་ཏུ་གསུང་བར་བཞེད་པ། ཤིན་ཏུ་གསུང་བར་བཞེད་པ་འདུག་པ་ལ། འོ་ད་མཁན་ཆེན་བྱང་ཆུབ་རྩེ་མོ་ཁོ་རང་ཡང་རེད་པ། མངོན་པ་ཀུན་བཏུས་གསུང་ཡག་ལ་རེད་པ། ཐུགས་འདོད་པ་ཆེན་པོ་ཞེ་པོ་འདུག་རེད་པ། ཁོང་པ་རང་ཟེར་བ། མཁན་ཆེན་བྱང་ཆུབ་རྩེ་མོ་དེ་རེད་པ། ཤིན་ཏུ་གསུང་བར་བཞེད་པ་འདུག་པས་ཟེར་བ། གསུང་ཡག་ལ་རེད་པ། ཐུགས་འདོད་པ་ཞེ་པོ་འདུག་འོན་ཀྱང་དགུང་ལོ་མང་དུ་བཞེས་པ་སོགས་ཀྱིས་ཟེར་བ། ཡིན་ན་ཡང་དགུང་ལོ་མཐོ་པོ་ཞེ་པོ་རེད། དེའི་དབང་གིས་རེད་པ། མྱུར་དུ་ཁོ་རང་གི་གདན་སར་ཕེབས་པ་འཐད་སྙམ་པ་ཡིད་ལ་ཤར་ནས། འོ་ད་མྱུར་དུ་རེད་པ། ཁོ་རང་གདན་ས་ལ་ཡང་ཕེབས་ཡག་རེད་པ། དགོངས་པ་དེ་ཨ་ནི་ཞེ་པོ་འཁོར་ཏེ་བཞག་དོག་པོ་ཡར་ཕེབས་ཡག་དགུང་ལོ་མཐོ་པོ་བྱས། མྱུར་བར་གཙང་ཕྱོགས་ལ་ཐེག་པར་འདུན་པའི་ཞུ་བ་རྫོང་སྤྱི་བས་ཕུལ་བ་ལ་བརྟེན་ནས་སོ། འོ་ད་མགྱོགས་པོ་རེད་པ། གཙང་ལ་ཡར་ཕེབས་རོགས་གྱིས་དེའི་ཞུ་བ་དེ་རེད་པ། རྫོང་སྤྱི་ཟེར་ཕུལ་བཞག་སོང་བ། ད་རྫོང་སྤྱི་ཟེར་མི་དྲག་ཅན་གྱི་དེ་རེད་པ། དེ་བ་དབུས་ནང་མི་དྲག་ཅན་གྱི་དེ་མགྱོགས་པོ་རེད་པ། ཡར་ཕེབས་རོགས། གཙང་ལ་ཡར་ཕེབས་རོགས་གྱིས། ག་རེ་ཟེར་ན་སྐུ་ཁམས་མཐོ་པོ་བྱས། ཁ་སང་དགུང་ལོ་མཐོ་པོ་བྱས། སྐུ་གཟུགས་ཡག་མེད་ཡིན་གྱི་རེད་པ། ཐུགས་ཉེན་ཁ་ཆགས་ཡོད་བསམ་རེད་པ། དེ་འཕྲལ་ལ་དབུས་ནས་གཙང་ཕྱོགས་སུ་ཕྱག་བཏེགས་ཟེར་བ། འོ་དེ་མ་ཐག་ཏུ་དབུས་ནས་རེད་པ། གཙང་ལ་ཡར་ཕྱག་ཕེབས་རེད། ཡར་ཕེབས་རེད། གཙང་ལ་ཡར་ཕེབས་རེད། ཡར་ལམ་ཆོས་རྫོང་དུ་ཆོས་རྗེ་བླ་མའི་སྐུ་འདྲ་ལ་མཇལ་ནས་བྱོན་གྱི་འདུག་ཟེར་བ། ཡར་ལམ་རེད་པ། འདི་ཆོས་རྫོང་ཟེར་ཡ་དེ། འདི་སྟོད་ལུང་ན་ཁ་སང་སྙེ་ཐང་ན་འདི་ཆོས་རྫོང་ཁ་སང་ཅིག་འདུག་ག་ས་སྐྱའི་བླ་མ་ཅིག་ཕེབས་སོང་། རྗེ་རིན་པོ་ཆེ་དེ་ཕེབས་སོང་། འོ་དེའི་རེད་པ། ཁོ་རྗེ་བླ་མའི་སྐུ་འདྲ་ལ་དེ་བླ་མ་ཅིག་རེད་པ། འབྲས་སྐུ་བྱོན་གྱི་རེད་པ། དེའི་སྐུ་འདྲ་ལ་མཇལ་ཁ་ཞུས་བྱས་ཡར་ཕེབས་ཀྱི་འདུག་རྔོན་པའི་ཐུགས་བཞེད་མ་གྲུབ་ཀྱང་ཆོས་འབྲེལ་ཞིག་གསན་ཟེར་ནོ། རྔོན་པའི་ཐུགས་བཞེད་དེ་འགྲུབ་མ་སོང་། རྔོན་པ་སེང་གེ་ཁོང་རེད་པ། དེའི་ཐུགས་འདོད་པ་དེ་འདྲ་གྲུབ་མ་སོང་། ཡིན་ནའི་ཆོས་འབྲེལ་གསན་པ་ཡིན། དེ་ཀུན་ནས་ཆོས་འབྲེལ་ཞུས་པ་ཡིན་གསུངས་འདུག་ག་དེའི་དགུན་ཆོས་བདེ་བ་ཅན་དུ་བྱོན་ནས་བཞུགས་ཟེར་བ། དེའི་དགུན་ཁ་དེ་ཡང་ལྷ་ས་ནས་ཡར་སྙེ་ཐང་ལ་ཡར་ཕེབས་ཚར་བ། བདེ་བ་ཅན་སྙེ་ཐང་བདེ་བ་ཅན་ལ་རེད་པ། བཞུགས་པ་ཡིན། དེ་རྗེས་སྐྱོར་མོ་ལུང་པའི་མཁན་པོ་ཀ་ཤི་པ་བློ་གསལ་བ་ཞེས་གྲགས་པ་འདུལ་མཛོད་ལ་ཤིན་ཏུ་མཁས་པ་བྱེད་པ་དེའི་དྲུང་དུ་སྐྱོར་མོ་ལུང་དུ་བྱོན། ཡང་དེ་ནས་རེད་པ། སྙེ་ཐང་ནས་ཡར་ཕེབས་བྱས། ལྷ་ས་ནས་མར་བདེ་བ་ཅན་མར་ཕེབས་རེད་པ། ཡང་བདེ་བ་ཅན་ནས་ར་ཡར་ཕེབས་བྱས། རེད་པ། སྐྱོར་མོ་ལུང་ལ་ཕེབས་བྱས། རེད་པ། སྐྱོར་མོ་ལུང་ཟེར་དེ་ལྷ་ས་ནས་ཐག་ཉེ་བོ་རེད་དེ། སྐྱོར་མོ་ལུང་ཟེར། སྐྱོར་མོ་ལུང་ལ་ཕེབས་རེད་པ། སྐྱོར་མོ་ལུང་དེ་རེད་པ། མཁན་པོ་ཀ་ཤི་པ་བློ་གསལ་བ་ཞུ་མཁན་ཞིག་འདུག་བློ་གསལ་ཞུ་མཁན་ཞིག་འདུག་དེ་འདུལ་མཛོད་ལ་རེད་པ། ཤིན་ཏུ་མཁས་པར་བྱེད་ཀྱི་འདུག་དེའི་དྲུང་དུ་རེད་པ། སྐྱོར་མོ་ལུང་དུ་ཕེབས་ཡིན་གསུངས་པ། སྐྱོར་མོ་ལུང་ཟེར་མཁན་དེ་རེད་པ། སྦལ་ཏི་དགྲ་བཅོམ་པ་ཟེར་མཁན་དེ་ཕྱག་བཏབ་ཞིག་འདུག་ག་དེ་ཡིན་དེ་ག་རེ་ཟེར་དགོས། དབུས་ནང་ཆོས་སྡེ་ཆེན་པོ་དྲུག་ནང་ཚན་དེ། འོ་སྦལ་ཏི་དགྲ་བཅོམ་པ་ཟེར། འོ་དེས་ཕྱག་བཏབ་རེད། སྐྱོར་མོ་ལུང་དེ། འདི་ག་དེ་ཤོག་ས་དབུས་དེ་དེ་རེད་པ། ཆོས་སྡེ་ཆེན་པོ་དྲུག་ཟེར་དེ་རེད། དགའ་སྐྱོར་ཟོལ་གསུམ། དགའ་གདོང་བྱས་སྐྱོར་མོ་ལུང་བ་བྱས་ཟོལ་བུ་ཟེར་རེད། དེ་ནས་བདེ་གསང་གུང་གསུམ། བདེ་བ་ཅན། གསང་ཕུ། གུང་ཐང་། ཞེས་དྲུག་རེད་ད། ང་ཚོའི་གདན་ས་ཆུ་མ་ཚར་གོང་ལ། འོ་ད་ང་ཚོའི་ཆོས་རེད་པ། མཚན་ཉིད་གཞུང་ལུགས་སློབ་སྦྱོང་གནང་སའི་རེད་པ། གདན་ས་ཆེན་པོ་དྲུག་འདི་གས་རེད་ད། དབུས་ནང་གི། ཤེས་སོང་ང་། ད་ང་ཚོའི་རེད་པ། འདི་གས་བྱུང་སོང་ང་། སྐྱོར་མོ་ལུང་ཕྱིན་སོང་ང་། བདེ་བ་ཅན་ཕྱིན་སོང་། གསང་ཕུ་བྱུང་སོང་ང་། ད་འདི་དགའ་གདོང་དང་ཟོལ་བུ། འདི་གུང་ཐང་ཟེར་མཁན་དེ། ལས་དེ་རོགས་ཨ། འོ་དེ་རེད། ད་སྦལ་ཏི་དགྲ་བཅོམ་པའི་བཤད་རྒྱུད་འཛིན་པའི་གདན་ས་པ་འདུལ་བ་ལ་ཤིན་ཏུ་མཁས་པར་འདུག་པས་གསུངས་འདུག་བ། མ་ཟེར་ར་ག་ལོག་སོང་། བ་རེ་ཤིན་ཏུ་མཁས་པར་འདུལ་མཛོད་ལ་ཤིན་ཏུ་མཁས་པར་བྱེད་པ་དེའི་དྲུང་དུ་བྱོན། དེའི་དྲུང་དུ་སྐྱོར་མོ་ལུང་དུ་བྱོན། སྐྱོར་མོ་ལུང་ལ་ཕེབས་པ་ཡིན། ཀ་བཞི་པ་བློ་གསལ་ཟེར་མཁན་དེ། དེ་ཚོ་ལ་མཁས་པ་ཞེ་པོ་ཅིག་འདུག་རེད་བ། དེ་ཁོ་རང་རེད་བ་སྐྱོར་མོ་ལུང་མཁན་པོ་རེད། བྱས་ན་དེ་སོང་བ་ད་སྐྱོར་མོ་ལུང་ལ་ཕེབས་པ་ཡིན། རེད་བ། ཁོང་སྔོན་དུས་འདུལ་བ་འཛིན་པ་རྒྱ་མཚོའི་ཁྲོད་ན་ཉི་མ་ལྟར་གྲགས་པའི་འདུལ་འཛིན་པ་ཆེན་པོ། ཨོ་ཁོང་ཟེར་རེད་བ། ཀ་བཞི་པ་བློ་གསལ་ཞུ་མཁན་འདི་རེད་བ། ཁོང་འདུལ་བ་འཛིན་པ་རྒྱ་མཚོའི་ཁྲོད་ན་ཉི་མ་ལྟར་གྲགས་པའི། འདུལ་བ་འཛིན་པ་རྒྱ་མཚོའི་ཁྲོད་ནས་རེད་བ། ཉི་མ་ནང་བཞིན་གྲགས་བསྡད་མཁན་གྱི་རེད་བ། འདུལ་འཛིན་ཆེན་པོ་དགེ་བའི་བཤེས་གཉེན་ཐང་མ་པའི་བུ་ཆེན། སྦལ་ཏི་དགྲ་བཅོམ་པའི་བཤད་རྒྱུད་འཛིན་པའི་གདན་ས་པ་འདུལ་བ་ལ་ཤིན་ཏུ་མཁས་པ་འདུག་བ། འདི་རེད་གསུངས་འདུག་བ། ཡང་སྐྱོར་མོ་ལུང་གི་རེད་བ། མཁན་པོ་བློ་གསལ་ཟེར་མཁན་དེ། སྔོན་རེད་བ། འདུལ་བ་འཛིན་པ་ཨ་ནི་རྒྱ་མཚོའི་ནང་ནས་རེད་བ། ཉི་མ་ནང་བཞིན་ཨ་ནི་གྲགས་བསྡད་མཁན་རེད་བ། འདུལ་བ་འཛིན་པ་ཆེན་པོ་རེད་བ། དགེ་བའི་བཤེས་གཉེན་ཐང་མ་པ་ཟེར་མཁན་དེ། འདི་ང་ཚོའི་བྲིས་ནང་ཡོང་རེད་བ། བཀའ་གདམས་པ་ཚོ་ནང་ལ། བཀའ་གདམས་པ་བླ་མ་ཚོ་ནང་ཐང་མ་པ་ཟེར་མཁན་དེ་ཡོང་རེད་བ། ཨོ་ཐང་མ་པ་ཟེར་མཁན་དེའི་བུ་ཆེན། དེའི་སློབ་མ། དེའི་སློབ་མ་གཙོ་བོ། སྦལ་ཏི་དགྲ་བཅོམ་པ། སྦལ་ཏི་དགྲ་བཅོམ་པའི་བཤད་རྒྱུད་འཛིན་པའི་གདན་ས་པ་འདུལ་བ་ལ་ཤིན་ཏུ་མཁས་པ་འདུག་འོ་ད་སྦལ་ཏི་དགྲ་བཅོམ་པའི་བཤད་རྒྱུད་འཛིན་མཁན་གྱི་རེད་བ། གདན་ས་པ་འདུལ་བ་ལ་ཞེ་པོ་ཅིག་མཁས་པ་ཞིག་འདུག་བློ་གསལ་ཞུ་མཁན་དེ། དེའི་ལེགས་པར་བཤད་པའི་བགོ་སྐལ་བླང་བར་བཞེད་དེ། དེའི་ལེགས་བཤད་ཀྱི་རེད་བ། ད་འདུལ་བ་ལ་མཁས་པ་ཞེ་པོ་ཅིག་རེད་ན་དེའི་ལེགས་བཤད་ཀྱི་རེད་བ། བགོ་སྐལ་དེ་བླང་ཡག་ལ་འདོད་པ་ཁོག་སོང་གསུངས་འདུག་ག། བགོ་སྐལ། བགོ་བཤའ་བརྒྱབ་པའི་སྐལ་བ། དེའི་སྟེང་ན་སྐལ་བ་དེ་ལེན་ཡག་ལ། ཁོ་རང་ལ་ཡེ་ནས་མ་རེད་བ། སྦལ་ཏི་དགྲ་བཅོམ་པ་དང་རེད་བ། ཨ་ནི་ག་རེ་དགེ་བའི་བཤེས་གཉེན་ཐང་མ་པ་དང་ད་ཚོད་བགོ་བཤའ་བརྒྱབ་སྤྲད་ཤོར་བ། འོ་དེའི་སྐལ་བ་ཚུར་ལེན་ཡག་ལ། ཁོ་རང་ཡང་སྐལ་བ་དེ་ལེན་ཡག་ལ་དགོངས་པ་ཁོག་སོང་རོགས། བགོ་སྐལ་ལེན་ཡག་ལ། བགོ་བཤའ་བརྒྱབ་པའི་སྐལ་བ་དེ་ལེན་ཡག་ལ་དགོངས་པ་ཁོག་སོང་། ཁོང་ལ་འདུལ་བ་མདོ་རྩ་བ་འགྲེལ་པ་ཆ་ལག་དང་བཅས་པ་རྫོགས་པར་གསན་ཏེ་ཟེར་བ། འོ་དེའི་ཁྲིད་ནས་རེད་བ། དགེ་བའི་བཤེས་གཉེན་རེད་བ། འོ་ད་བློ་གསལ་ཞུ་མཁན་དེའི་ཁྲིད་ནས་རེད་བ། ཀ་བཞི་པ་བློ་གསལ་ཞུ་མཁན་དེའི་ཁྲིད་ནས་རེད་བ། འདུལ་བ་མདོ་རྩ་བ་འགྲེལ་པ་དང་ཡན་ལག་དང་བཅས་པ་ཆ་ཚང་རེད་བ། ཆ་ཚང་གསན་པ་ཡིན། རྫོགས་པར་གསན་པ་ཡིན་གསུངས་འདུག་ག། རྫོགས་པར་གསན། ཁོང་གི་ཐུགས་ལ་མངའ་བའི་འདུལ་བའི་བཤད་སྲོལ་ལྷག་མ་མེད་པ་ཐུགས་སུ་ཆུད་ཅིང་ཁྱད་པར་ལྷག་པར་རྟོགས་གསུངས་འདུག་ག། འོ་ད་ཀ་བཞི་པ་ལ་བ། བློ་གསལ་ལ་རེད་བ། ཐུགས་ནང་ལ་རེད་བ། འདུལ་བའི་བཤད་སྲོལ་གང་ཡོད་པ་དེ་རེད་བ། ལྷག་མ་མེད་པ་ཚུར་བཞེས་པ་ཡིན། ཞེས། དེ་ལས་ལྷག་རྟོགས་པ་ཡིན་གསུངས་འདུག་ག། རྟོགས་པ་ཡིན། དེའི་ཚེ་ཆོས་གསན་པའི་ཞར་ལ་མདོ་རྩའི་རྒྱ་ཆེར་འགྲེལ་གྱི་དབུ་ནས་ཉིན་རེ་བཞིན་ཟླ་ཚེས་17་རེ་མ་ཆག་པ་ཐུགས་ལ་བཟུང་གསུངས་འདུག་ག། འོ་དེ་ཚོའི་དེའི་སྐབས་ལ་ཟེར་བ། ཆོས་གསན་པའི་འདུལ་བ་གསན་པའི་བར་དུ་ལ་ཞོར་ལ་རེད་བ། འདུལ་བ་མདོ་རྩ་བའི་རེད་བ། རྒྱ་ཆེར་འགྲེལ་པའི་རེད་བ། འདུལ་བ་རྒྱ་ཆེར་འགྲེལ་གྱི་རེད་བ། དབུ་ནས་ཆད་རེད་བ། ཉིན་རེ། ཤོག་གུ་རེད་བ། ཟླ་ཚེས་17་རེ་མ་ཆག་པ་གསན་པ་ཡིན་ཉིན་རེ། ཟླ་ཚེས་མ་རེད་བ། 17་རེ། ང་ཚོ་བོད་ཀྱི་དཔེ་རིས་བཟོ་བ། བ་དེ། ཉིན་རེ་ཤོག་གྲངས་17་རེ། མ་ཆག་པ་ཐུགས་ལ་ཟིན་པ་ཡིན་གསུངས་པ། ད་ཁྲིད་པའི་འདུལ་བ་རེད་བ། ཁྲིད་པའི་ཞོར་ལ། རེད་བ། ད་དེ་བས་ཁྲིད་གནང་དུས་ཙམ་ནས་འདི་ང་ཚོ་དེང་སང་ནས་དུས་ཚོད་འདི་བཟུང་མ་རེད་བ། དུས་ཚོད་ག་ཚོད་ཡོད་ཁྲིད་གནང་གི་རེད་བ། སྔ་མོའི་ང་ཚོའི་ཁྲིད་སྟངས་དེ་རེད་བ། དུས་ཚོད་ཆུ་ཚོད་1་བཟོ་ཡ་2་བཟོ་ཡ་དེ་འདྲའི་སྐད་ཆ་དེ་ཡོད་མ་རེད་བ། དུས་ཚོད་ག་ཚོད་ཡོད་ཡོད་སྐོར་ཁྲིད་བཞག་རེད་བ། མ་རེད། དུས་ཚོད་ཡོད་མ་རེད་ཁྱོན་ནས་ཁྲིད་ཡ། ཚད། ང་ཚོ་བོད་མ་ཤོར་ག་རེད་ད་ག་རེད། རེད་བ། དཔེ་ཁྲིད་རྒྱག་མཁན་ཚོས་རེད་བ། ཡོངས་འཛིན་ཡིན་དུས་ནས་བཞག་མ་གཞི་དུས་ཚོད་ཟིན་ཁྱོན་ནས་ཡོད་མ་ད། རེད་བ། དགོངས་པ་རེད་བ། ད་ཡོད་ད་ག་འགྲིག་གི་རེད་བསམ་ན་བཞག་གི་རེད་མ་གཏོགས་ཁོ་ལ་ཚད་ཁྱོན་ནས་ཡོད་མ་ད། བ་དེ་ནང་བཞིན་རེད་བ། རེད་བ། དེའི་ཞོར་ལ་ནི་འདུལ་བ་རྒྱ་ཆེར་འགྲེལ་རེད་བ། དབུ་ནས་ཤོག་ལྷེ་རེད་བ། ཟླ་ཚེས་མ་17་རེ་ཟིན་པ་ཡིན། དཔེ་རིང་འདི་འདྲའི། ཟླ་ཚེས་མ་ཟེར། ཟླའི་ཚད། ང་ཚོ་ཟླ་རྒྱག་འདུག་ག། ཟླ་འདུག་ག། ཁོ། ཚད་རིང་ཐུང་ཚད་ག་ཚོད་ཟླའི་ཚད་ཡོད་ད། ཟླ་ཚེས་མ། དེ་ང་ཚོའི་རེད་བ་རེད། དེ་རྒྱ་གར་མཁས་པ་ཚོའི་གསུང་དེ། རྒྱ་གར་མཁས་པའི་རེད་བ། རྒྱ་གར་མཁས་པའི་གསུང་བསྟན་བཅོས་ཆོག་རེད་བ། རེད་བ། རྒྱ་གར་མཁས་པའི་གསུང་བསྟན་བཅོས་བསྟན་འགྱུར་ཆོག་རེད་བ། བསྟན་བཅོས་ཆོག་རེད་བ། བསྟན་བཅོས་དེ་གའི་གང་ག་རེད་བ། ཤོག་གུ་ཟླ་ཚེས་མ་དགོས་རེད། ཤོག་གུ་རེད་བ། མདའི་ཚད་ཕྱིན་འདུག་ཡ་ཡ་ཞེང་ཁ་ཆེན་པོ་བ་རེད། ཁོ་ལ་དཔག་པའི་ཞེང་ཁ་ཅིག་བསྐོར་བ། རིང་པོ་རིང་པོ་ཅིག་ཕག་ཕག་ཅིག་ཡོང་མ་རེད་བ། བ་དེ། བཀའ་འགྱུར་དང་དེ་ཚོ་སྒོ་ཚད་མ། སངས་རྒྱས་བཅོམ་ལྡན་འདས་བཀའ་ཡིན་པའི་ཤར་བའི་གཞུག་གུ་ལ་རེད་བ། དཔེ་ཆ་དེ་ག་འདྲ་བཟོ་བ་རེད། སྒོ་ཚད་མ། ཤོག་གུ་སྒོ་ནང་བཞིན། ད་ང་ཚོ་བཀའ་འགྱུར་པོ་ཏི་ཆེན་པོ་ཞེ་པོ་འདུག་ག་འདུག་ག་འོ་འདི་ཆོས་རྒྱལ་ཚོའི་ཁྲིམས་རེད། དེ་ད་ག་བྱེད་རྒྱུ་མེད་པ་བྱས་བཞག་མ་རེད། ང་རང་ཚོ་བོད་ཀྱི་མཁས་པ་ཚོས་རྩོམ་བཞག་པ་དེ་དེ་ལས་ཆུང་ང་། རྗེ་རིན་པོ་ཆེ་འདི་གསུང་འབུམ་འདི་འདྲ་ང་ཚོ་མཇལ་འདུག་ག་ཕ་བུ་བིག་བིག་ཞིག་འདུག་ག་ཨོ་དེ་ཚོ་གང་ཁྲིམས་རེད། ཆོས་རྒྱལ་ཚོའི་ཁྲིམས་རེད། བྱེད་བྱེད་མེད་པ་བྱས་བཞག་མ་རེད་དེ། མངའ་བདག་ཁྲི་རལ་པ་ཅན་གྱིས་ཁྲིམས་བཟོས་བཞག་རེད། འདུག་བྱས་པ་དང་རེད་བ། བཀའ་བསྟན་འགྱུར་ག་རེ་ཡིན་མིན་རེད་བ། རྒྱ་གར་མཁས་པའི་བསྟན་བཅོས་ཡིན། བོད་མཁས་པའི་བསྟན་བཅོས་ཡིན། སངས་རྒྱས་བཀའ་ཡིན། མིག་བལྟས་པ་དང་ལམ་སང་ཧ་གོ་ཡ། སྔོག་དགོས་ཡ་མེད་དོ། འཚོལ་དགོས་ཡ་ཡོད་མ་རེད། ཡི་གེ་དཔེ་ཆ་ཡི་གེ་བསྒྲིགས་བཞག་དུས་ནས་རེད་བ། ལམ་སང་ཧ་གོ་ཡ་དེ་བཟོས་བཞག་རེད་བ། ད་ནི་ཡི་གེ་ལས་དག་རེད་བ། བཀའ་འགྱུར་ཟེར་དུས་ཡི་གེ་ཆེ་ཐག་ཆོད་བྲིས་དགོས་རེད་བ། ཆེ་ཐག་ཆོད་བྲིས་དགོས་རེད། བསྟན་འགྱུར་ཟེར་དུས་དེ་ལས་ཆུང་བ་བྲིས་དགོས་རེད། བོད་པའི་རེད་བ། མཁས་པ་ཚོའི་བསྟན་བཅོས་དེ་དེ་ལས་ཆུང་བ་བྲིས་དགོས་རེད། ཁྲིམས་རེད་རུང་དེ། ད་ག་སེ་བར་དུ་ལ་རེད་བ། ང་རང་ཚོ་བོད་པའི་མཁས་པ་ཚོས་བྱེད་པའི་བྱས་མ་རེད། ཆོས་རྒྱལ་ཁྲི་རལ་པ་ཅན་ཁྲིམས་བྱས་པ་དེ་ཚོ་གང་ག་དེ་གང་ག་ཁྲིམས་རེད་གོ། རེད་བ། ང་ཚོའི་དཔེ་ཆ་ལ་དཔེ་རས་བཟོ་ཡ། བཀའ་འགྱུར་དང་དེ་ཚོ་ལེབ་ཤིང་འདུག་ག་ཤིང་འདུག་ག་ལེབ་ཤིང་བཟོ་ཡ། དང་དེ་ཡིན་ན་དོང་ཙག་འདུག་ག་དོང་ཙག་དེ་ཚོ་གང་ག་ཁྲིམས་རེད། མཐའ་མའི་རེད་བ། ཤོག་གུ་དེ་ལ་ཐིག་རྒྱག་སྟངས་ཡིན་རྒྱུ་ཁྲིམས་རེད། ཟུར་ཐིག་རྒྱབ་འདུག་ག་དེ་ཁྲིམས་རེད། འདུག་ཐིག་རྒྱབ་ཀྱང་འདུག་ཐིག་རྒྱབ་ཤོག་འདུག་ག་ཁྲིམས་རེད། ཆོས་རྒྱལ་ཁྲིམས་རེད། ད་ག་བྱེད་ཀྱི་མེད་པ་བྱས་བཞག་མ་རེད་དེ། འོ་དེ་ཚོ་ཁྱེད་ནས་ཡག་པོ་ཁོ་གསལ་པོ་འདུག་ག་ང་ཚོས་རེད་བ། སུས་གསུངས་ཡིན་མིན་ལམ་སང་འདུག་བྱས་པ་ད་ག་ཧ་གོ་རེད་བ། བ་དེ་རེད། འོ་ད་ཚད་མ་རེད་རེད་བ། ཉི་མ་རེ་རེ་ལ་རེད་བ། ཤོག་གུ་17་17་མ་ཆག་ཟིན་པ་སོང་བ། དཔེ་རེད་བ། ད་ཤོག་གུ་17་ཟེར་དུས་ཡ་ཡོད་རེད་བ། ད་ནི་མདོ་རེད་བ། རེད་བ། ད་རྩ་བའི་འགྲེལ་པ་རེད། རྙོག་དྲ་ཞེ་པོ་རེད་བ། འདི་ཚོ་མཁྲེགས་པོ་ཞེ་པོ་རེད་བ། ད་འོ་དེ་རེད། དུས་དེ་དག་གི་ཚེ་ན་ཚོགས་སུ་མང་ཇ་ལ་བྱོན་པའི་སྐབས་སུ། དགེ་འདུན་རྣམས་ཡུམ་གྱི་སྒྲུབ་པ་མཛད་པའི་མདོ་འདོན་པའི་རིང་ལ་ཟེར་འདུག་བ། འོ་དེ་དུས་དེ་དག་གི་ཚེ་ན་རེད་བ། ཚོགས་སུ་རེད་བ། སྐྱོར་མོ་ལུང་གི་ཚོགས་ལ་མང་ཇ་ལ་ཕེབས་པའི་སྐབས་ལ། དགེ་འདུན་རྣམས་རེད་བ། ཡུམ་གྱི་ཨ་ནི་སྒྲུབ་པ་མཛད་འདུག་ཡུམ་གྱི་སྒྲུབ་པ་མཛད། མདོ་འདོན་པའི་རིང་ལ་གསུངས་འདུག་བ། ཤེར་ཕྱིན་ཞལ་འདོན་མཛད་ཅིང་། ཨ་ནི་དེ་ཡི་རེད་བ། རྗེ་རིན་པོ་ཆེ་གིས་རེད་བ། ཤེར་ཕྱིན་ཞལ་འདོན་གནང་གི་ཡོད་རེད། ཆོས་ཐམས་ཅད་སྣང་ལ་ངོས་བཟུང་མེད་པའི་དོན་ལ་མཉམ་པར་བཞག་པས། ཆོས་ཐམས་ཅད་སྣང་ལ་རེད་བ། ངོས་བཟུང་མེད་པའི་རེད་བ། མཉམ་པར་བཞག་གནང་བྱས། ཁོ་རང་སྟོད་རིན་པོ་ཚོགས་ཕེབས་ཀྱི་ཡོད་རེད་བ། ཁོ་རང་ཞལ་འདོན་གསུངས་པའི་རིང་གང་ལ། འདུག་སེ་མཉམ་བཞག་བཞུགས་ཀྱི་ཡོད་གསུངས་འདུག་བ། དགེ་འདུན་གྱི་མཆོད་བརྗོད་དང་འདུས་ཚོགས་སོགས་ཚིག་འབྲུ་ཙམ་ཡང་ཐུགས་མི་ངེས་པ། དགེ་འདུན་ཚོགས་ལ་མཆོད་བརྗོད་ག་རེ་འདོན་མ་འདོན་ག་རེ་གནང་མ་གནང་དེ་ཚོ་ཚིག་འབྲུ་ཙམ་ཀྱང་ཐུགས་ལ་ངེས་ཀྱི་མེད་ཟེར། རྦད་ཟེར་གི་ཟེར་བ་མཉམ་པར་བཞག་ནས། ཆོས་འདི་ཚིག་འབྲུ་ན་རེད་བ་ངེས་ཀྱི་མེད་གསུངས་འདུག་བ། རྣམ་རྟོག་འགྱུ་བ་རགས་པ་ཐམས་ཅད་ལོག་ནས། རྣམ་རྟོག་འགྱུ་བ་ཚང་མ་ལོག་བྱས་རེད་བ། གསལ་སྟོང་འཛིན་མེད་ཀྱི་ངང་ལ་ཐུགས་རྩེ་གཅིག་ཏུ་མང་ཇའི་མགོ་མཇུག་འཁྱོངས་པར་འབད་བརྩོན་ལ་འཇུག་པ་བྱུང་གསུངས་འདུག་བ། འོ་ད་གསལ་སྟོང་འཛིན་མེད་ངང་ལ་རེད་བ། ཐུགས་རྩེ་གཅིག་ཏུ་གནས་ནས་མང་ཇའི་མགོ་མཇུག་ཚང་མ་འཁྱོངས་པ་དགོས་ར། རེད་བ། དཔེ་དེ་མཉམ་བཞག་ལ་བཞུགས་འདུག་བ། མང་ཇའི་མགོ་མཇུག་ཚང་མ་རེད་བ་མཉམ་བཞག་ལ་བཞུགས་འདུག་པ་རེད་བ། དེ་འདྲ་བྱུང་གསུངས་འདུག་བ། བོད་ཀྱི་གྲུབ་ཐོབ་ཏུ་བཞེད་པའི་རྟོགས་པ་བཟང་ཤོས་མཐར་ཐུག་པ་དེ་ཐུགས་ལ་འཁྲུངས་འདུག་ནའང་། དངོས་གནས་དྲང་གནས་བྱས་ན་རེད་བ། དེ་དུས་ནས་ང་རང་ཚོ་བོད་ཀྱི་གྲུབ་ཐོབ་གྲུབ་ཐོབ་ཟེར་གྱི་རེད་བ། འོ་དེའི་རྟོགས་པ་མཐོ་ཤོས་དེ་དུས་ནས་འཁྲུངས་ཚར་རེད། རེད་བ། ང་ཚོ་གྲུབ་ཐོབ་ཟེར་དེ་ཡོད་རེད་བ། གྲུབ་ཐོབ་ཟེར་ཐུན་མོང་བའི་གྲུབ་ཐོབ་ཐུན་མོང་མ་ཡིན་པའི་གྲུབ་ཐོབ་གཉིས་ཡོད་གསུངས་འདུག་ག་རེད་བ། ཐུན་མོང་བའི་གྲུབ་ཐོབ་དང་ང་ཚོའི་ཕྱི་རོལ་པ་དང་དེ་ཡོད་རེད་བ། ཁོང་ཚོ་ག་རེ་ཟེར་རོ། ཞི་གནས་དང་དེ་ཚོ་སྒོམ་བྱས་རེད་བ། ཏིང་ངེ་འཛིན་མཉམ་པར་བཞག་པས་ཁོང་ཚོ་སྔོན་མ་ཁོང་ཚོ་ལོ་རྒྱུས་རེ་བཤད་བྱེ་བ་ཞོག་ལོ་བྱེ་བ་ཞོག་སྐོར་བསྡད་ཐུབ་ཀྱི་ཡོད་སྐད་བཤད་འདུག་བ། བསྡད་པའི་སྐད་བཤད་འདུག་བ། དེ་ཡོང་གི་ཡོད་རེད་བ། ཐུན་མོང་མ་ཡིན་པའི་གྲུབ་མཐའ་དེ་ཞི་ལྷག་ཟུང་དུ་འབྲེལ་དགོས་རེད་བ། མ་རེད། ཁོ་ཚོ་ཞི་གནས་གཅིག་པོ་སྒོམ་དགོས་རེད་བ། རེད་བ། འོ་འདི་ཞི་ལྷག་ཟུང་འབྲེལ་ཡག་ད་ཁག་པོ་ཡོད་རེད་བ། མ་རེད། འོ་དེ་རེད། བོད་ཀྱི་གྲུབ་ཐོབ་བྱེད་པའི་རྟོགས་པ་བཟང་ཤོས་མཐར་ཐུག་པ་འདི་ཐུགས་ལ་འཁྲུངས་འདུག་ནའང་། གསུང་རབ་ཀྱི་གནད་མ་ལུས་པ་ཐུགས་སུ་ཆུད་པའི་བདག་ཉིད་ཆེན་པོ་འདི་ནི་གསུངས་རོགས། རྗེ་རིན་པོ་ཆེ་དེ་རེད་པ། གསུང་རབ་ཀྱི་རེད་པ། གནད་འགག་ཚང་མ་རེད་པ། མ་ལུས་པ་ཐུགས་ལ་ཤོམ་ཡོད་རེད། ནང་པའི་རེད་པ། གསུང་རབ་ཀྱི་གནད་འགག་ཅིག་རེད་པ། གནད་འགག་མ་ལུས་པ་དེ་ག་རེད་པ། ཐུགས་ལ་ཤོམ་ཚར་རེད། ཤོམ་ཚར་བ་ཡིན་པའི་རེད་པ། བདག་ཉིད་ཆེན་པོ་འདི་ནི། དེ་འདྲ་བ་ལ་སེམས་གནས་ཀྱི་ཉམས་བཟང་པོ་ཐུགས་ལ་འཁྲུངས་པའི་ཏིང་ངེ་འཛིན་ཐུན་མོང་བའི་ཁྱད་པར་ཙམ་མ་གཏོགས། འོ་དེ་འདྲའི་རེད་པ། མཉམ་བཞག་དེ་ཚོའི་གྲས་ལ་རེད་པ། རྩ་ཆེན་པོ་ཁྱོན་ནས་རྩིས་གནང་གི་ཡོད་མ་རེད། རེད་པ། སེམས་གནས་ཀྱི་རེད་པ། ཉམས་བཟང་པོ་ཐུགས་ལ་འཁྲུངས་པའི་རེད་པ། ཏིང་ངེ་འཛིན་ཐུན་མོང་བའི་ཁྱད་པར་ཙམ། ཏིང་ངེ་འཛིན་ཐུན་མོང་བ་ཙམ་མ་གཏོགས་རེད་པ། དུ་ཅན། ཐུན་མོང་བ་ཙམ་མ་གཏོགས། དེ་ཁོ་ན་ཉིད་རྟོགས་པའི་ཏིང་ངེ་འཛིན་ཉིད་ཐུན་མོང་མ་ཡིན་པའི་འཁྲུལ་པའི་དྲི་མ་ཙམ་ཡང་མི་སྤྲོ་བ། འདི་ལྟ་བུ་ནི་མཁས་པ་མགུ་བའི་ཡོན་ཏན་དུ་དཔག་པར་དཀའ་བ་ཡིན་ནོ་གསུངས་འདུག་ག། འོ་དེ་ཁོ་ན་ཉིད་རྟོགས་པའི་རེད་པ། འོ་ད་ལྷག་མཐོང་དུ་མངོན་སུམ་དུ་རྟོགས་བཞག་པའི་རེད་པ། ད་ཏིང་ངེ་འཛིན་ཐུན་མོང་མ་ཡིན་པའི་རེད་པ། འཁྲུལ་པའི་དྲི་མ་བྲལ་བ་དེ་འདྲ། འཁྲུལ་པའི་དྲི་མ་བྲལ་བའི་བྲོ་བ་ཁྱོན་ནས་ཁ་གི་ཡོད་མ་རེད་གསུངས། རྗེ་རིན་པོ་ཆེ་ལ། དེ་ཚོ་ཏིང་ངེ་འཛིན་ཙམ་ལ་རེད་པ། བྲོ་བ་ཁོ་རང་ཁ་གི་ཡོད་མ་རེད། རེད་པ། བྲོ་བ་ཁོ་རང་བྲོ་གི་ཡོད་མ་རེད་ད། དེ་ལྟ་བུ་ནི་མཁས་པ་མགུ་བའི་ཡོན་ཏན་དཔག་པར་དཀའ་བ་ཡིན་གསུངས་པ། དེ་ལྟ་བུའི་མཁས་པ་ནི་རེད་པ། དེ་ལྟ་བུའི་མཁས་པ་ཁ་སོགས་མགུ་བ་སྐྱེ་བའི་ཡོན་ཏན་དཔག་མོ། དེ་ལྟ་བུའི་མཁས་པ་རེད་པ། མགུ་བ་སྐྱེ་ཡག་མཁས་པ་དཔེ་ཞེ་པོ་དགའ་པོ་ཆགས་ཡག་རེད་པ། ཡོན་ཏན་དཔག་པར་དཀའ་བ་རེད་གསུངས་དུས་ཡོན་ཏན་ཚད་ལས་འདས་པ། ཤེས་དེ་རེད་པ། ཁ་སོགས། ཏིང་ངེ་འཛིན་རེད་པ། དགའ་རབ་བསྡད་ཐུབ་ན་ནི་ཞེ་པོ་རྟོགས་པ་སྐྱེ་གསུང་གི་རེད་པ། གསུང་གི་རེད་པ། ནི་དེ་ལོ་རྒྱུས་འདུག་ག། རྗེ་ཕག་མོ་གྲུ་པ། འདི་དྭགས་པོ་ལྷ་རྗེ་ཞུ་མཁན་ཡོད་མ་རེད། དྭགས་པོ་ལྷ་རྗེ། བཀའ་བརྒྱུད་པའི། འདི་དྭགས་པོ་བཀའ་བརྒྱུད་རེད་པ། སྲོལ་གཏོད་མཁན་རེད་པ། དྭགས་པོ་ལྷ་རྗེ་ཟེར་མཁན། གསན་མྱོང་ངས། གསན་ཐུབ་མ་རེད། རྗེ་བཙུན་མི་ལའི་ག་རེ་བ། དངོས་སློབ་རེད་པ། རེད་པ། རྗེ་བཙུན་མི་ལ་ཡར་མཇལ་ཁ་ཐད། རྗེ་བཙུན་མི་ལའི་དྲུང་ལ་རེད་པ། དེ་དྭགས་པོ་ལྷ་རྗེ་ཟེར་མཁན་ཨེམ་ཆི་ཞིག་རེད་འདུག་ག། ཨེམ་ཆི། ཁོ་རང་སྐུ་ཟླ་ཞེ་དྲག་ཡོད་འདུག་ག། སྐུ་ཟླ། དེ་ནས་སྐུ་ཟླ་དེ་རེད་པ། སྙུང་གཞི་ཕོག། སྐུ་ཟླ་དེ་སྙུང་གཞི་ཕོག། ད་དྭགས་པོ་ལྷ་རྗེ་ཁོ་རང་ཨེམ་ཆི་རེད་པ། རྩ་ལྟ་གི་རེད་པ། རྩ་མཁས་པ་ཡོད་རེད་པ། མི། རྩ་ལྟ་དུས་ཙ་ན། ད་ག་རེ་སོང་རོགས། གསོ་ཡག་གི་ཐབས་ཤེས་ཁྱོན་ནས་མེད་པ་ཅིག་ལ། ཁྱོན་ནས་དབུགས་འགྲོ་གི་ཡོད་ས་མ་རེད་པ། དེ། ཁྱད་མཚར་ག་རེ་ཡིན་ན་དགོངས་རེད་པ། དེ་དྲིས་གནང་འདུག་ག། ག་རེ་རེད་ཁྱེད་རང་། གསོ་ཡག་ཐབས་ཤེས་ཁྱོན་ནས་མི་འདུག། ད་རུང་དབུགས་ཆད་མ་ག་རེ་བྱས་པ་རེད། ཁྱེད་རང་ག་རེ་བསམ་བློ་འཁོར་འདུག་ཟེར། ལྕམ་དེ་རེད་པ། ང་ཤི་བ་ཡིན་ན་ཁྱེད་རང་གི་རེད་པ། མནའ་མ་གཞན་དག་འཚོལ་གི་རེད་བསམ། ང་སེམས་ནང་སེམས་ཁྲལ་འདུག་དེ་ཞུ་འདུག་ག། ཕངས་ཀྱི་ཡོད་ས་རེད་པ། དྭགས་པོ་ལྷ་རྗེས་ད་ཡིན་ན་ཁྱོན་ནས་ངས་སྐྱེ་དམན་གཞན་དག་འཚོལ་མི་ཡོང་ཟེར། ངས་དཔེ་ཚེ་བློས་བཏང་རེད་པ། སྒྲུབ་པ་རང་གིས་ངས་བློས་བཏང་གི་གསུངས་འདུག་ག། དཔེ་ཞལ་བཞེས་བྱས། དབུས་ན་བཞེས་བྱས། འོ་དེ་ནས་ཡང་ཕལ་ཆེར་སྟོད་ཆ་ལ་ཡོད་པ་རྗེ་བཙུན་མི་ལ་མཇལ་རེད་པ། དྭགས་པོ་ལྷ་རྗེ། དྭགས་པོ་ལྷ་རྗེ་ཡང་རྗེ་བཙུན་མི་ལའི་སྐུ་མདུན་ཁྲིད་ན། ཆ་ཚང་ན་རེད་པ། འོ་དེ་ཞིབ་ཞིབ་འདུག་ག། རྗེ་བཙུན་མི་ལའི་ཐུགས་གཙོ་བོར་བཞེངས་ས་རེད་པ། རྗེ་བཙུན་མི་ཡི་དྭགས་པོ་ལྷ་རྗེ་འདི་གའི་སྒྲུབ་པ་རྒྱུན་ཆ་ཚང་ན་ཨེ་ནི་ཆ་ཚང་གྲུབ་ཆོས་ཚང་མ་ཞུས་ཙང་མར་ཕེབས་ཡོང་དུས་མར་རྗེ་བཙུན་མི་ལ་རེད་པ། ཕེབས་སྐྱེལ་ཕེབས་བྱས། ངས་ཁྱོད་རང་ཆུ་ཕ་གིའི་རེད་པ་ཁ་བར་དུ་སྐྱེལ་ཡོང་ཟེར། ཟམ་པ་བརྗོད་ས་རེད་པ། ཟམ་པ་དེ་ཕ་ནར་སྐྱེལ་མི་ཁྱོད་རང་ཟམ་པ་དེ་ཚུར་ནང་བར་དུ་ངས་སྐྱེལ་ཡོང་ཟེར་ནས་མར་ཕེབས་བྱས། མ་གིར་སྐྱེལ་ན། ད་ཁྱོད་རྒྱུགས་ཨ་ཟེར། མི་དྭགས་པོ་ལྷ་རྗེ་ཕེབས་འགྲོ་དགོས་རེད་པ། ཕེབས་དགའ་རབ་ཕེབས་སོང་གསུང་རྒྱུ་འདུག། ཨ་ལ་བསྡད་ཤོག་ད་ཟེར། བསྡད་ཤོག་ད་ཟེར། མན་ངག་སྤྲད་རྒྱུ་ལས་བཞག་ཟེར་ཁྱོད་རང་། ཁྱོད་རང་མན་ངག་སྤྲད་རྒྱུ་ལས་བཞག་ཟེར་ཨ་ལ། ཁོ་རང་རེད་པ། ད་ཐོག་བྱས་ན་ང་ཨ་ལ་ཕྱག་འཚལ། རྡོག་བྲོས་གནང་ཡོད་རེད་པ། དེ་ག་པར་ཕྱག་འཚལ་མཎྜལ་ཞུ་བྱེད་ཀྱི་ཡིན་ཟེར། དགོས་མ་རེད། དུང་ཁ་སྐད་དགོས་མ་རེད་ཟེར། མཎྜལ་གནང་རོགས་གནང་ཟེར་པད་མ་འཛུགས་ཞུ་འདུག་ཨ། ཞལ་འབོག་བསྟན་བྱས། རྐུབ་བསྟན་གནང་བྱས། རྗེ་བཙུན་མི་ལའི་ཞལ་འབོག་རེད་པ། རྡོའི་སྒང་ལ་དེ་བཞུགས་བཞུགས་པས་ང་ཚོ་གསེར་རི་ཁོ་བྱས། མཁྲེགས་པོ་ཆགས་བྱས། དཔེ་སྲ་བ་ནི་ཆགས་བསྡད་སོང་བ། ངས་འདི་ཆག་ཆག་བར་དུ་དཀའ་ལས་བརྒྱབ་པ་རེད་ད། འོ་འདི་སེམས་ལ་བཞག་འདི་མན་ངག་ཡིན། ད་རྒྱུགས། འདི་གསུངས་པའི་ལོ་རྒྱུས་འདུག་བ། དེ་འདྲའི་ལོ་རྒྱུས་འདུག་བ། འོ་འདི་ཁྱེར། ད་མན་ངག་འདི་ཡིན། དེའི་ལྷ་པ་ལགས་ཤིག་ཁོང་ཐུགས་ལ་མན་ངག་ཞིབ་ཞིབ་གནང་ཡོད་ཀྱི་བསམ་འདུག་བ། ད་དངོས་གནས་རེད་རེད་རེད་བ་མེད། རང་ཡང་དེ་རིང་སྐུ་ལས་སྐྱོར་འདི་ནང་བཞིན་རྒྱབ་གསུང་གོ་རེད་བ། བེད་ཞང་པ་བས་ཞུ་དོན་ནི་ཡོད་མ་རེད་བ། ཨེ་དོའི་སྒང་ལ་ཞུ་བེད་མཁྲེགས་པོ་ཅིག་ར་བ་ནང་བཞིན་བ། ཞང་པ་བས། འོ་དེ་འདྲས་དེ་བལྟས་གནང་འདུག་བ། འོ་དེ་རེད། འོ་བྱས་ན་དེ་འདྲས་བྱས་ཨེ་ཞུ་ཚར་དེ་ཡར་ཕེབས་རེད་བ། ཨེ་མར་ཕེབས་དྭགས་པོ་ལ་མར་ཕེབས་ཨེ་དྭགས་པོ་བཀའ་བརྒྱུད་སྲོལ་གཏོད་གནང་རེད་བ། རེད། འོ་དེ། འོ་དེ་ག་རེ་ཟེར་ད། འོ་དེ་དྭགས་པོ་ལྷ་རྗེའི་འཁྲིས་ལ་རེད་བ། རྗེ་ཕག་མོ་གྲུ་པ། ཕག་མོ་གྲུ་པ་དྭགས་པོ་ལྷ་རྗེ་མ་བྱས་གོང་ལ། ཁོ་རང་ཏིང་ངེ་འཛིན་ལ་ཞེ་པོ་ཞུགས་འགྲོ་གི་ཟེར་བ། ཨེ་ཉི་མ་གཅིག་དྭགས་པོ་ལྷ་རྗེའི་སྐུ་མདུན་ལ་མཇལ་ཁ་ཐད། ཨེ་ཁོ་རང་རྦད་ཞེ་པོ་ཞིག་ངོ་སོ་མཐོན་པོ་རབ་བྱས་བྱས་ཕག་མོ་གྲུ་པས། ད་ང་རེད་བ་ཉམས་བཟང་པོ་ཞེ་པོ་རྟོགས་པ་མཐོ་པོ་ཞེ་པོ་ཉམས་བཟང་པོ་ཞེ་པོ་ཡོད་ཟེར། ཨེ་ག་རེ་ཡོད་ཟེར། ང་ཉི་མ་40་དེ་འདྲས་ཉི་མ་40་དེ་འདྲས་རྦད་བདུན་གཅིག་ལ་རེད་བ། མཉམ་བཞག་ལ་བ་ཏིང་ངེ་འཛིན་བསྡད་ཐུབ་ཀྱི་ཡོད་ཟེར་ཞུས་འདུག་བ། ཁོ་རང་འདི་ཞེ་པོ་ཞིག་དགོངས་ཀྱི་རེད་བ་མི་དགོངས་ཀྱི་རེད་བ་མི། ཉི་མ་40་དེ་འདྲ་ཞུས་འདུག་ང་ཚོ་རེད་བ་སྐར་མ་གཅིག་ཡས་སེམས་བཙུགས་ཀྱི་བསྡད་ཐུབ་མི་འདུག་བ། ཨ་ནི་དེ་དྭགས་པོ་ལྷ་རྗེས་ཨེ་ཁྱེད་རང་འདི་ཨེ་སྒོམ་བཟང་པོ་ཞེ་པོ་ཞིག་བཟང་པོ་འདུག་གས། ཨ་འདི་བླ་མ་ཚོས་ངོ་སྤྲོད་དེ་སྤྲད་པ་རེད། འདི་སྒོམ་བཟང་པོ་ད་ཡིན་ད་ཡིན་ཞུས་འདུག་བ། ཨེ་ཆགས་འདུག་ཟེར་གནང་བྱས། ཁྱེད་རའི་སྒོམ་དེ་ལས་ད་ཟན་ཆང་དེ་དགའ་མི་འདུག་ཟན་ཆང་སྤར་གང་དེ་དགའ་མི་འདུག་གས། གསུངས་སོང་། བར་དུ་ན་ཟན་ཆང་ཟེར་ན་ང་ཚོའི་པགས། པགས་གོང་། པགས་གོང་པགས་རྡོག་རྡོག་ཅིག་དགའ་མི་འདུག་གས་གསུངས་རེད། ཨེ་ཁོང་སྒོམ་རྦད་དེ་རང་ཤེད་ཕྱིན་པ་ཟེར་བ། རྦད་དེ་ཡང་མེད་པ་ཆགས་ནས། ཨོ་དེ་འདྲའི་ལོ་རྒྱུས་འདུག་ག་བྱས་ཙང་ཁོ་ཏིང་ངེ་འཛིན་ཁོ་རང་སེམས་ཁོ་རང་བཙུགས་ཀྱི་ཞེ་རང་པས་ཁོ་རང་རང་ལ་ཞུགས་ཞུ་ན་ཞེ་པོ་ཐུགས་ཕན་གསོས་ཀྱི་ཡོད་ས་མ་རེད་པ། དེ་ཕལ་ཆེར་གསོས་ཀྱི་མ་རེད་པ། ད་མི་ཉེས་པ་འདྲ་མ་སྐྱེ་ཡག་ཕན་ཐོགས་ནི་ཡོང་གི་རེད་པ། ཤེས་བསམ་བློ་ཁྱོན་ནས་མ་ཤེས་ན་དགོངས་པ་ཁྱོན་ནས་མ་ཤེས་ན་ཁྱད་མཚར་ཞིག་རེད་པ། འོ་དེ་རེད། འོ་དེ་འདྲ་གསུང་གི་འདུག་འོ་ད། འོ་དེ་ཁོ་ན་ཡིན་ཟེར་བ་ཏིང་ངེ་འཛིན་ཐུན་མོང་མ་ཡིན་པའི་འཁྲུལ་པའི་དྲི་མ་ཙམ་མེད་འགྲོ་སོང་། རྗེ་རིན་པོ་ཆེ་དེ་འདྲས་རེད་པ། མ་མཇལ་རྒྱུག་ཆུང་ཁོ་ར་དེ་འདྲས་བཞུགས་ཐུབ་ཀྱི་ཡོད་རེད་དེ། དེ་གྲོགས་ཁྱོན་ཐུན་མོང་མ་ཡིན་པའི་རེད་པ། ཏིང་ངེ་འཛིན་པའི་གྲོགས་ཁྱོན་ཡོད་མ་རེད་གསུངས་འགྲོ་བ། རེད་པ། འདི་ང་ཚོའི་ལམ་རིམ་ག་འདོད་འདོད་མ་རེད། རྩེ་གཅིག་བསམ་གཏན་རྫོང་ལ་འཁོར་བའི་རྩ་བ་གཅོད་པའི་ནུས་པ་མ་གཏོགས་ཞིག་དེ་རེད་པ། དེ་ཁ་ཐུག་དེ་གསུངས་འདུག་བ། རེད་པ། བསམ་གཏན་རྫོང་ལ་འཁོར་བ་ཙམ་ཁ་ས་རྩེ་གཅིག་བསམ་གཏན་གནས་པ་ཙམ་གྱིས་འཁོར་བའི་རྩ་བ་གཅོད་ཐུབ་ཀྱི་མ་རེད་གསུངས་འདུག་བ། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས་ཆོས་ཐམས་ཅད་ཡིན་ལུགས་མི་རྟོགས་པས་དེ་གསུངས་འདུག་བ། ཡང་ཞི་གནས་ཀྱི་ལམ་དེ་དང་བྲལ་བའི་རེད་པ། ཤེས་རབ་པ་དེའི་ལས་ཀ་བྱེད་ཀྱི་མ་རེད། ཏག་ཏག་བྱེད་ཀྱི་མ་གསུངས་པ། ག་ཚད་ཇི་ཙམ་དཔྱད་ནས་རེད་པ། དཔྱད་པ་ག་ཚད་བྱས་ན་ཉོན་མོངས་བརླག་གི་མ་རེད། འོ་དེ་གཉིས་ཟུང་འབྲེལ་དགོས་རེད། རེད་པ། ཞི་གནས་དང་རེད་པ་ཏིང་ག་སོགས་ཤེས་རབ་གཉིས་པོ་ཟུང་འབྲེལ་དགོས་རེད། ཞི་གནས་གཅིག་པུ་གིས་ཕན་ཐོགས་མ་རེད། ཤེས་རབ་གཅིག་པུ་གིས་ཕན་ཐོགས་མ་རེད་དེ་གསུངས་འདུག་ག་འོ་དེ་ཡིན་ཟེར་བ། འོ་མཁས་པ་དཀའ་བའི་ཡོན་ཏན་དཔག་པར་དཀའ་བ་ཡིན་ནོ་སོ། དེའི་ཚེ་རྒྱ་ཆེ་འགྲེལ་བམ་པོ་40་པ་ལྷག་ཙམ་ཐུགས་ལ་ཆུད་པར་ཆུད་པར་གྱུར་པ་ཙམ་གྱི་མཚམས་སུ། འོ་ད་དེ་ནས་རྒྱ་ཆེ་འགྲེལ་འདི་འདུལ་བ་རྒྱ་ཆེ་འགྲེལ་ཟིན་གྱི་ཡོད་གསུངས་རོ། འདུལ་བ་རྒྱ་ཆེ་འགྲེལ་རེད་པ། བམ་པོ་40་ཙམ་ལྷག་ཙམ་ཟིན་པ་ཡིན་ས། བམ་པོ་40་ཙམ་ཞིག་རེད་པ། བམ་པོ་40་ཙམ་ག་རེ། ཤོ་ལོ་ཀ་300་ལ་བམ་པོ་1་མ་རེད། རེད། བམ་པོ་1་རེད་པ། ཤོ་ལོ་ཀ་300་རེད་པ། བམ་པོ་1་རེད་པ། རེད། ཚིག་རྐང་བཞི་ལ་ཚིགས་བཅད་གཅིག་རེད་པ། འདི་རིགས་གང་དེ་ཚོ་གང་ཁྲིམས་རེད་པ། ཆོས་བརྒྱད་ཁྲིམས་རེད་པ། དེ་ཚོ་གང་ག་དཔེ་ཆ་ལ་རེད་པ། ཤོ་ལོ་ཀ་བཟོ་ཡ། ཤོ་ལོ་ཀའི་གྲངས་མ་ཡང་ཕྱིར་བམ་པོ་བཟོ་ཡ། བམ་པོའི་གྲངས་མ་ཡང་བམ་པོའི་ཚད་བཟོ་ཡ། དེ་གང་ག་ཆོས་བརྒྱད་ཚོའི་ཁྲིམས་རེད་གོ། རེད་པ། འོ་ད་བམ་པོ་40་ཙམ་ཐུགས་ལ་བཟུང་ཚར་བའི་མཚམས་སུ། བར་ཆད་ཀྱི་རྣམ་པས་སྐུ་སྟོད་སྙུན་དྲག་པོ་བྱུང་ཅིང་། དེའི་མཚམས་དེ་རེད་པ། དུ་བ་རྒྱལ་ཆེན་ཁྲི་བམ་པོ་40་ཙམ་ཟིན་ཚར་བའི་རེད་པ། གཞུག་གུ་དེ་ལ་དེའི་མཚམས་དེ་ལ། བར་ཆད་ཀྱི་རྣམ་པས་རེད་པ། བར་ཆད་ཀྱི་རྣམ་པས། སྐུ་སྟོད་སྙུང་བའི་ནད་སྙུན་དྲག་པོ་བྱུང་སོང་ཨ། སྐུ་སྟོད་སྙུང་ཡག་གི་རེད་པ། སྙུང་གཞི་རེད་པ། ན་ཚ་དྲག་པོ་ཞིག་བྱུང་སོང་འདུག་ཨ། ཡུན་རིང་དུ་མ་ཕན་པས། ཡུན་རིང་པོ་ཞེ་པོ་ཅིག་ཕན་མ་སོང་ཟེར་ཏེ། ཐབས་ཤེས་ག་རེ་བྱས་ནས་ཕན་མ་སོང་སོང་ཨ། སྟོད་ལུང་ཕུར་ཨོ་རྒྱན་བསྙེན་སྒྲུབ་ལ་མཁས་པ་ཞིག་གི་གམ་དུ་བྱོན་ནས་མན་ངག་ཐུགས་ཉམས་སུ་བཞེས་ཀྱང་ཕན་པ་མ་བྱུང་། ཨོ་ད་སྟོད་ལུང་ཕུ་དེ་རེད་པ། ཨོ་རྒྱན་གྱི་བསྙེན་སྒྲུབ་པ་ཞེ་པོ་ཅིག་འདུག་ཟེར། ཨོ་རྒྱན་གྱི་བསྙེན་སྒྲུབ་པ་ཞེ་པོ་ཅིག་འདུག་ཟེར་རེད་པ། དེའི་འཁྲིས་ལ་ཕེབས། མན་ངག་ཞུས། ཐབས་ཤེས་མང་པོ་སྤྲད་པ་དེ་ཕན་མ་སོང་གསུངས་འདུག་ཨ། བདེ་བ་ཅན་དུ་བྱོན་ནས་ཀྱང་བཅོས་ཐབས་ཅི་རིགས་མཛད་ཀྱང་མ་ཕན། བདེ་བ་ཅན་སྙེ་ཐང་བདེ་བ་ཅན་ལ་མར་ཕེབས། མ་གིའི་བཅོས་ཐབས་ག་རེ་བྱས་ནས་ཕན་མ་སོང་ཟེར། དེ་ནས་བདེ་བ་ཅན་ན་ཁ་ཆུ་དང་ཁྲོ་ལུང་མང་དུ་ཐོབ་པས་ཐུགས་སྐྱོ་བར་གྱུར་ཏེ། དེ་ནས་བདེ་བ་ཅན་ལ་སྙེ་ཐང་བདེ་བ་ཅན་ལ་རེད་པ། ཁ་ཆུ་དང་ཁྲོ་ལུང་རེད་པ། རྒྱག་རེས་དེ་འདྲ་མང་པོ་འདུག་ཟེར། རེད་པ། མ་འཆམ་པ་མང་པོ་འདུག་ཟེར། དེས་སྐྱོ་བྱས་རེད་པ། དཔོན་སློབ་འགའ་ཞིག་གིས་དགུན་གཙང་ལ་གཙང་ཕྱོགས་ལ་བྱོན་སོང་། དགུན་ཁ་རྗེ་རིན་པོ་ཆེ་དང་སློབ་མ་ཁ་ཤས་ཅིག་རེད་པ། གཙང་ལ་ཡར་ཕེབས་སོང་འདུག་ཨ། ཐུགས་སྐྱོ་ནས། ད་སྤྲོ་པོ་ཡོང་མ་རེད་པ། དགོན་པའི་ནང་ཟང་ཟིང་ཡིན་ན་སྤྲོ་པོ་ཡོང་མ་རེད་པ། ཡར་གཙང་ལ་ཕེབས་ཡིན་གསུངས་འདུག་ཨ། ས་སྐྱར་བྱོན་པར་བཞེད་པ་ལ། ས་སྐྱ་ཡར་ཁ་ཐུག་ཕེབས་པ་བསམ་བྱུང་། རེད་པ། ས་སྐྱ་ཁ་ཐུག་ཕེབས་པ་བསམ་བྱས་ཏེ། ལམ་དུ་གྲང་བས་རེག་པས་འོ་བརྒྱལ་བ་འདུག་པ་དང་། ལམ་ཁ་ལ་གྲང་མོ་ཞེ་པོ་འདུག་ཟེར། དཀའ་ལས་ཞེ་པོ་ཅིག་ཁག་སོང་འདུག་ག། བཤུལ་ལམ་ཐག་རིང་བས། ལམ་ཁ་ཐག་རིང་པོ་ཞེ་པོ་རེད་ཟེར་དེ་ནས་རེད་པ་དང་། གྲང་མོ་དེ་རེད་པ། ཉི་མ་གཅིག་མ་རེད་གཉིས་མ་རེད་མང་པོ་ཞེ་པོ་ཅིག་མྱངས་དགོས་རེད་པ། ལམ་ཁ་ཐག་རིང་པོ་བྱས། ངུར་སྨྲིག་གི་ཕུ་ལ་བཅས་གནས་རྙིང་དུ་བྱོན་སོང་ལ། དེ་ནས་རེད་པ། གར་སོང་བ་འདི་རོང་ནང་ནས་རེད་པ། ངུར་སྨྲིག་ཟེར་དེ་ལ་དེ་རྒྱབ་བྱས་གནས་རྙིང་ཕེབས། བྱང་རྩེ་གནས་རྙིང་ལ་ཕེབས་ཡིན་གསུངས་འདུག་བ། དེའི་ཚེ་དགུན་གནས་རྙིང་དུ་བཞུགས། དེའི་ཚེ་དགུན་ཁ་དེ་རེད་པ་གནས་རྙིང་ལ་བཞུགས་པ་ཡིན། གནས་རྙིང་བའི་དོན་གཉེར་བ་ཕྱག་ཕྱི་ལ་བྱོན་པ་འགའ་ཞིག་གིས་ནན་གྱིས་གསོལ་བ་བཏབ་པ་ལ་བརྟེན་ནས། དེ་མངོན་པ་ཀུན་ལས་བཏུས་པ་ཆེད་དུ་བསྟན་པའི་ཟིན་ཐོ་མ་མཛད་ཀྱང་། གནས་རྙིང་བའི་དོན་གཉེར་བ་དང་། རེད་པ། གནས་རྙིང་བའི་དོན་གཉེར་བ། གནས་རྙིང་ནང་ལ་བསྡད་མཁན་རེད་པ་རེད་པ། དོན་གཉེར་བྱེད་མཁན་ཚོ་བྱས། ཕྱག་ཕྱི་ལ་བྱོན་པ་འགའ་ཞིག་གིས། མཉམ་པོ་རེད་པ་ཕེབས་མཁན་རེད་པ། སློབ་མ་ཁ་ཤས་ཀྱིས་ཕྱག་ཕྱིར་བྱོན་པ། མཉམ་པོ་ཕེབས་མཁན་གྱིས། ནན་ཆེར་གསོལ་བ་བཏབ་པ་ལ་བརྟེན་ནས། ནན་ཆེན་པོ་ཞེ་པོ་གསོལ་བ་བཏབ་སོང་གསུངས་འདུག་ག། དེ་ལ་བརྟེན་ནས། དེ་གོང་མངོན་པ་ཀུན་ལས་བཏུས་ལ་ཆེད་དུ་གཏད་པའི་གཟིགས་རྟོག་མ་མཛད་ཀྱང་། དེའི་སྐོར་ལ་མངོན་པ་ཀུན་བཏུས་རེད་པ་རྐང་བཙུགས་ནས་གཟིགས་དེ་འདྲ་ཙང་གནང་མེད་གསུངས་འདུག་ག། ད་ཁོང་ཚོས་རེད་པ་ཀུན་བཏུས་གསུང་རོགས་གནང་ཞུས་ཡིན་གྱི་རེད་པ། མངོན་པ་ཀུན་བཏུས་གསུང་རོགས་གནང་ཞུས་ཡིན་གྱི་རེད་པ། ཁོང་ཚོས་གསོལ་བ་བཏབ་པ་ཡིན་གྱི་རེད་པ། བྱས་ཙང་དེའི་གོང་ལ་རེད་པ་མངོན་པ་ཀུན་བཏུས་ཚོ་རྐང་བཙུགས་བལྟས་གཟིགས་ཙང་གནང་མེད། གནང་མེད་དེ་རེད་པ། དེ་དུས་ཚིག་ཟིན་ལ་གཟིགས་པ་ཙམ་གྱིས་ཐུགས་ལ་ཅིག་ཅར་དུ་གསལ་བར་འཆར་བས་གསུངས་འདུག་ཨ། དེ་དུས་རེད་པ་མངོན་པ་ཀུན་བཏུས་རེད་པ་ཚིག་ལ་གཟིགས་པ་ཙམ་གྱིས་རེད་པ་དོན་དེ་ཀྱང་ཐུགས་ལ་རེད་པ་ཅིག་ཅར་དུ་འཆར་ཡོང་གི་འདུག། དེ་འཆར་བ་ཡིན་ཙང་ཐོག་མར་གཟིགས་པའི་རིམ་པ་བཞིན་གཞན་ལ་ཡང་འདོམས་པའི་སྒོ་ནས་མངོན་པ་ཀུན་ལས་བཏུས་ཚར་གཅིག་རྩལ་བཤད་མཛད་འདུག་ཟེར་རོ། འོ་ད་ཁོ་རང་རྗེ་རིན་པོ་ཆེ་གི་རེད་པ། ཚིག་ལ་གཟིགས་པ་ཙམ་གྱིས་རེད་པ། མངོན་པ་ཀུན་བཏུས་ཀྱི་དོན་དེ་ཀྱང་རེད་པ། འཆར་ཡོང་གི་འདུག་རེད་པ། གསལ་པོ་འཆར་ཡོང་གི་འདུག། འཆར་བ་ནང་བཞིན་རེད་པ། ཁོང་ཚོ་ལ་འདོམས་པ་གནང་བ་ཡིན། མངོན་པ་ཀུན་བཏུས་རེད་པ་ཚར་གཅིག་རྩལ་བཤད་དང་མངོན་པ་ཀུན་བཏུས་ཚར་གཅིག་ཨ་ནི་བཤད་པ་ཡིན་གསུངས་འདུག་བ། དེའི་དཔྱིད་ཀ་གནས་བརྟན་ལ་མཛད་ནས་ས་སྐྱར་བྱོན། དེའི་དཔྱིད་ཀ་དེ་རེད་པ་དགུན་ཁ་དེར་བཞུགས་གནས་རྙིང་བཞུགས། དཔྱིད་ཀ་དེ་རེད་པ་ས་སྐྱ་ལ་ཕེབས་ཡིན་ཡང་། དེའི་ཚེ་ས་སྐྱ་ན་རྗེ་བཙུན་རེད་མདའ་བ་ཆེན་པོ་ལམ་འབྲས་གསུང་གིན་འདུག་པ་དང་མཇལ་ནས། དེ་ནས་བཟུང་སྟེ་ཟླ་བ་11་ཙམ་གྱི་རིང་ས་སྐྱར་ཁོང་གི་སྤྱན་སྔར་བཞུགས་གསུངས་འདུག་བ། ས་སྐྱར་ཕེབས་དུས་རེད་པ། ས་སྐྱ་ལ་རྗེ་བཙུན་རེད་མདའ་བ་ཆེན་པོ་རེད་པ་ལམ་འབྲས་གསན་གྱི་འདུག། ས་སྐྱའི་ལམ་འབྲས་གསན་གྱི་འདུག། དེ་འདྲ་ཅིག་སྐབས་འཁེལ་སོང་། འཁེལ་བ་ཡིན་ཙང་རེད་པ། ཟླ་བ་11་ཙམ་རིང་ཨ་ནི་ས་སྐྱ་ལ་རེད་པ་རྗེ་བཙུན་རེད་མདའ་བ་སྐུ་མདུན་བཞུགས་པ་ཡིན། རྗེ་བཙུན་རེད་མདའ་བ་སྐུ་མདུན་བཞུགས་པ་ཡིན། ཇི་སྲིད་ན་ཁོ་རང་ལམ་འབྲས་སོགས་གསན་པའི་ངང་ནས་བླ་མ་འདི་ལ་ཀུན་ལས་བཏུས་པ་ཟབ་བཤད་ཚར་གཅིག་མཛད། རྗེ་བཙུན་ཁོ་རང་རེད་པ་ལམ་འབྲས་གསན་གྱི་ཡོད་རེད། ད་ལམ་འབྲས་གསན་པའི་རེད་པ་ཞོར་ལ་རེད་པ། བླ་མ་འདི་རེད་པ་རྗེ་རིན་པོ་ཆེ་ལ་རེད་པ་མངོན་པ་ཀུན་ལས་བཏུས་པ་ཟབ་ཟབ་བྱས་རེད་པ་བཤད་པ་ཚར་གཅིག་རེད་པ་གནང་བྱུང་། ཀུན་བཏུས། གཞན་ཡང་དེའི་ཚེ་ཚད་མ་རྣམ་འགྲེལ་ལ་གཙོ་བོར་སྦྱངས་ཤིང་གསན་པ་དང་། འོ་དེའི་སྐབས་དེ་ཟེར་བ་ཚད་མ་རྣམ་འགྲེལ་ལ་གཙོ་བོ་སྦྱངས་པ་ཡིན། དེ་འདི་རྗེ་བཙུན་ཟླ་བ་ཀུན་འདུས་བཞུགས་ཚེ་རིང་ལ་ཟླ་བ་11་རིང་ལ། ནང་མ་སྦྱངས་ན་གསན། རྗེ་བཙུན་ཟླ་བ་ན་རྣམ་འགྲེལ་གསན་དེ་འདྲ་གནང་བ་ཡིན། དབུ་མ་འཇུག་པ་སོགས་ཀྱི་བཤད་པ་དང་། འདུལ་བ་ལུང་ལ་སོགས་པ་བཀའ་བསྟན་བཅོས་མང་པོའི་ལུང་ཡང་གསན། དབུ་མ་འཇུག་པའི་རེད་པ་བཤད་པ་དང་། ད་ནི་འདུལ་བ་ལུང་ལ་སོགས་པ་དེ་ཚོའི་རེད་པ་བསྟན་བཅོས་མང་པོའི་ལུང་གསན་པ་ཡིན། བླ་མ་རྡོ་རྗེ་རིན་ཆེན་པའི་དྲུང་དུ་བརྟག་གཉིས་ས་ལུགས་ཀྱི་བཤད་པ་ཚར་གཅིག་ཀྱང་གསན། འོ་བླ་མ་རྡོ་རྗེ་རིན་ཆེན་པ་ཟེར་མཁན་འདུག་དེའི་དྲུང་ནས་རེད་པ་བརྟག་གཉིས་རེད་པ་ས་ལུགས་ས་སྐྱའི་ལུགས་བྱས་ནས་རེད་པ་ཚར་གཅིག་གསན་པ་ཡིན། ས་སྐྱར་བླ་མ་རྗེ་བཙུན་པས་མཚམས་སྦྱོར་བྱས་ནས་བླ་བྲང་ཤར་པ་ཚང་གི་སྔགས་ཀྱི་དགེ་བཤེས་འབྲས་བུ་མན་ངག་ལ་མཁས་པ་བྱེད་པ་ཞིག་འདུག་པས་ཟེར་བ། འོ་ས་སྐྱ་ལ་རེད་པ་རྗེ་བཙུན་རེད་མདའ་བས་རེད་པ་མཚམས་སྦྱོར་གནང་བྱས་མཐུད་གནང་བྱས། ད་འདི་ག་རེ་གསུང་གི་ཡོད་རེད། རྗེ་རིན་པོ་ཆེ་གིས་རེད་པ་ང་ལྟོས་ཞེ་པོ་དང་ཤིན་ཏུ་ཕན་གྱི་མི་འདུག་གསུང་གི་རྒྱུ་རེད་པ། གསུང་གི་རྒྱུ་རེད་པ། ག་རེ་ཐབས་ཤེས་བྱས་ན་ཕན་གྱི་མི་འདུག་གསུང་གི་རྒྱུ་རེད་པ། དེའི་རེད་པ་རྗེ་བཙུན་རེད་མདའ་བས་མཚམས་སྦྱོར་ན་མཐུད་དུ་བསྐྱོན་ན། བླ་བྲང་ཤར་པ་ཚང་གི་ས་སྐྱའི་ནི་བླ་བྲང་ཤར་པ་ཚང་གི་རེད་པ་སྔགས་དགེ་བཤེས་བགྲེས་པོ་ཞིག་འདུག་མན་ངག་ལ་མཁས་པ་ཞེ་པོ་ཅིག་འདུག་མན་ངག་མཁས་པ་ཞེ་པོ་ཅིག་འདུག་དེ་འདྲ་ཞིག་འདུག་མན་ངག་ལ་དེའི་དུས་ལ་མན་ངག་ཞུ་བ་བཏང་གནང་སོང་། མན་ངག་ཞུ་བ་བཏང་ན་དེའི་དུས་ནས་རེད་པ་མན་ངག་བླངས་པ་ཡིན། བླ་བྲང་རིན་ཆེན་སྒང་གི་རྒྱབ་ཕྱོགས་དེ་ལ་བྱོན་གྱིན། མ་ཎི་གི་ཧ་འདོན་པ་སོགས་ལན་འགར་ཡང་མཛད་པས་སྔར་གྱི་སྐུ་དུས་སྙུང་གཞི་དེ་ལྷག་མ་མེད་པ་ཐོན། རེད་པ། ཁོ་རང་མན་ངག་ལེན་བྱས་རེད་པ། བླ་བྲང་རིན་ཆེན་སྒང་གི་རྒྱབ་ཕྱོགས་དེ་རེད་པ། རིན་ཆེན་སྒང་འགྱུར་བ་དང་། ཧ་མ་གོ་ད། ད་མ་ཎི་གི་ཧ་འདོན་པའི་སོང་བ་ཕི་གི་ཕི་གི་ལ་མ་ཎི་ཧ་འདོན་པ་གང་སོང་ན། དབུགས་འགྲོ་མི་འགྲོ། དབུགས་གཏོང་ལེན་བྱས་བྱེད་མི་འགྲོ། མ་ཎི་གི་ཧ་འདོན་པ་ཐེངས་ཁ་ཤས་བྱས་པ་སོང་བ། སྐུ་དུས་སྙུང་གཞི་ལྷག་མ་མེད་པ་ཕྱིན་སོང་། འོ་དེ་ས་སྐྱའི་རེད་པ། འདི་སྔགས་དགེ་བཤེས་བགྲེས་པོ་དེ་དེ་ཇི་གསུང་གི་རྒྱུ་རེད་པ། འོ་དེ་ཐེངས་ཁ་ཤས་བྱས་པ་ཡིན། ཨ་ནི་བས་སྐུ་དུས་སྙུང་གཞི་ལྷག་མ་མེད་པ་ཐོན་སོང་རེད་པ། ས་སྐྱ་ནས་དཔོན་སློབ་རྣམས་ཀྱིས་ལ་སྟོད་བྱང་གི་སའི་ཆ་ངམ་རིང་ཆོས་དབང་ངམ་རིང་ལ་མཆོད་པ་ལ་བྱོན་སོང་རེད་པ། འོ་དེ་རེད། དེ་ནས་ས་སྐྱ་ནས་དཔོན་སློབ་རྣམས་ཀྱིས་ས་སྐྱ་ནས་རེད་པ་དཔོན་སློབ་འདི་རྗེ་བཙུན་རེད་མདའ་བ་དང་རེད་པ། རྗེ་རིན་པོ་ཆེ་བྱས་རྗེ་རིན་པོ་ཆེ་སློབ་མ་ཁ་ཤས་ཡོད་རེད་པ། འོ་དེ་སྐད་དེས་ལ་སྟོད་བྱང་གི་ཕྱོགས་ལ་ངམ་རིང་ལ་ཡང་མཆོད་པ་ལ་ཕེབས་ཡིན། ངམ་རིང་ལ་བྱང་ངམ་རིང་ལ། ཆོས་མཚམས་ལ་རེད་པ། བྱང་ངམ་རིང་ལ་ཕེབས་པ་ཡིན། དཔྱིད་ཀ་རེ་དབྱར་ཁ་གཉིས་ངམ་རིང་དུ་བཞུགས། བླ་མ་རྗེ་བཙུན་པས་དེར་ཀུན་ལས་བཏུས་ཏེ་ཊཱི་ཀ་ཆེན་མོ་རྩོམ་པར་མཛད། འོ་ད་ངམ་རིང་ལ་ཟེར་བླ་མ་རྗེ་བཙུན་པས་རྗེ་བཙུན་རེད་མདའ་བས་རེད་པ། ཀུན་བཏུས་ཀྱི་ཊཱི་ཀ་རྩོམ་པ་གནང་རེད། ཀུན་བཏུས་ཀྱི་ཊཱི་ཀ་དེ་བརྩམས་པ་གནང་། རྗེ་བཙུན་རེད་མདའ་བས། བརྩམས་ཚར་རིང་ཞིག་རྗེ་དེ་བས་ཐུགས་ལ་ཆུད་པར་མཛད། ཡང་ན་བརྩམས་པ་གནང་གིན་ནས་བརྩམས་ཚར་རིང་ཞིག་རྗེ་རིན་པོ་ཆེ་གཟིམ་གིན་གཟིམ་གིན་གཟིམ་གིན་བྱས་ཐུགས་ལ་ཆུད་པར་བྱས་པ་ཡིན་གསུངས་པ། ཀུན་བཏུས་རེད་པ། ཊཱི་ཀ་དེ། རྗེ་བཙུན་རེད་མདའ་བས་རྩོམ་ཚར་བ་དང་རྗེ་རིན་པོ་ཆེ་གཟིམ་ཚར་བ་དུས་མཉམ། རེད་པ། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་དེ་ཞིབ་ཏུ་གསུང་བར་ཞུས་ནས་ཚར་གཅིག་གསན། རྒྱས་པའི་བསྟན་བཅོས་རེད་པ། ཚད་མ་རྣམ་འགྲེལ་དེ་རེད་པ། ཚར་གཅིག་གསུང་རོགས་གནང་ཞུས་བྱས་རེད་པ། ཚར་གཅིག་གསན་པ་ཡིན་གསུངས་འདུག་པ། འོ་དེ་རེད། ད་ངམ་རིང་ཟེར་མཁན་འདུག་པ། ངམ་རིང་ཟེར་མཁན་དེའི་ཕྱིར་ཀུན་དགའ་བློ་གྲོས་ཡིན་ན་ཟེར་མཁན་འདུག་དེ། ཕྱག་བཏབ་ན་ཉན་དེ། བྱང་ངམ་རིང་ཟེར་དེ་རེད་ད་དེ། འོ་ད་ངམ་རིང་ཟེར་ཕྱག་བཏབ་ཉན་དེ་རེད་ཤག་དེའི་ཕྱིར་ཀུན་དགའ་བློ་གྲོས་ཟེར་ཉན་དེ། ད་དེ་བཞག་བཞག་ན། ཏི་ཤི་རི། ཤི་རི། ང་ཚོས་ཤི་རི་ཟེར་ཤར་དང་ར་ཤར་དང་ར་གོ་རི་དང་བ་ཤི་རི་ཟེར་ང་ཚོས། ཤི་རི་ཟེར་རྒྱ་གར་སྐད་རེད་བ། མ་རེད། ཤྲཱི་ཟེར་དཔལ་གྱི་དོན་དག་རེད་པ། ཐོག་པ་ལ་དཔལ་ཟེར་དོན་དག་མཉྫུ་ཤྲཱི་ཟེར་ཡོད་པ། བ་དེ། ད་དེ་ཆ་བཞག་ན། ཁོ་རང་ཚོ་ཕེབས་སོང་།